ཞོགས་པ་བདེ་ལེགས། ཕུར་པ་གུ་རུང་། ཕུར་པ་གུ་རུང་། ཨོ་ལགས་སོ། ད་དང་པོ། སྟོན་པ་ཐུགས་རྗེ་ཅན་ལ་ཕྱག་འཚལ་བ་ཡིན། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱེད་ལ་ཕྱག་འཚལ་ལོ། གུ་རུ་རིན་པོ་ཆེ་ལ་ཕྱག་འཚལ་བ་ཡིན། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞལ། བར་ཆད་ཀུན་སེལ་བདུད་འདུལ་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཀུན་མཁྱེན་ཀློང་ཆེན་རབ་འབྱམས་ལ་གསོལ་བ་འདེབས། གངས་རི་མཐོ་དཀར་རིན་ཆེན་སྙིང་པོའི་མགུལ། ཡོན་ཏན་ལྷུན་རྫོགས་དགའ་བའི་སྐྱེད་ཚལ་དུ། སྙིང་པོའི་དོན་རྟོགས་སྦས་པའི་རྣལ་འབྱོར་པ། ཀློང་ཆེན་རབ་འབྱམས་བཟང་པོར་གསོལ་བ་འདེབས། རིག་འཛིན་འཇིགས་མེད་གླིང་པ་ལ་གསོལ་བ་འདེབས་པ་ཡིན་ཏོ། ཤེས་བྱ་ཀུན་མཁྱེན་འགྲོ་ལ་རྗེས་བརྩེ་མཐར། དྲི་མེད་འོད་ཟེར་ཡང་སྤྲུལ་ཐུགས་སུ་འདུད། འོད་གསལ་ཀློང་ཆེན་ནམ་མཁའི་རྣལ་འབྱོར་པ། འཇིགས་མེད་གླིང་པའི་ཞབས་ལ་གསོལ་བ་འདེབས། ཀུན་བཟང་བླ་མའི་ཞལ་ལུང་མཛད་པ་པོ་དཔལ་སྤྲུལ་རིན་པོ་ཆེ་ལ་གསོལ་བ་འདེབས་པ་ཡིན། ཕྱི་ལྟར་རྒྱལ་བའི་སྲས་པོ་ཞི་བ་ལྷ། ནང་ལྟར་གྲུབ་པའི་དབང་ཕྱུག་ཤ་བ་རི། གསང་བ་འཕགས་མཆོག་སྡུག་བསྔལ་རང་གྲོལ་ཞབས། འཇིགས་མེད་ཆོས་ཀྱི་དབང་པོར་གསོལ་བ་འདེབས། ད་ང་ཚོ་ཀློང་ཆེན་སྙིང་ཐིག་གི་རྩ་བ་དང་བརྒྱུད་པའི་བླ་མ་ཐམས་ཅད་ལ་གསོལ་བ་འདེབས་པ་ཡིན། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ནས། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་སུམ་སྟོན་མཛད་པའི། རྩ་བརྒྱུད་བླ་མ་རྣམས་ལ་ཕྱག་འཚལ་ལོ། ད་ང་ཚོ་ཅིག་ལྷ་དང་ཀླུ་དང་གནོད་སྦྱིན་ལ་སོགས་པ་ད་ས་གནས་འདི་ལ་ཡོད་པ་ཐམས་ཅད་དམ་པའི་ཆོས་ཉན་པར་བསྐུལ་བ་ཡིན། འབྱུང་པོ་གང་དག་ཕྱོགས་འདིར་ལྷགས་གྱུར་ཏམ། ས་འམ་འོན་ཏེ་བར་སྣང་འཁོད་ཀྱང་རུང་། སྐྱེ་དགུ་རྣམས་ལ་རྟག་ཏུ་བྱམས་བྱེད་ཅིང་། ཉིན་དང་མཚན་མོ་ཆོས་ལ་སྤྱོད་པར་ཤོག། ད་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྐད་དང་། འོ་ད་ཡི་གེ་ཇི་ལྟ་བ་བཞིན་དུ་ཆོས་སྟོན་པར་གསོལ་བ་འདེབས་པ་ཡིན། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་སྟོན་ཏོ། དེ་ནས་ང་ཚོ་ཆོས་བཤད་མཁན་གྱི་བླ་མ་དང་ཆོས་ཉན་མཁན་གྱི་སློབ་མ་ཐམས་ཅད་མི་རྟག་པ་ཡིན་པའི་ཆེད་དུ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ལས་གསུངས་པའི་ཚིགས་སུ་བཅད་པ་ཞིག་བརྗོད་པ་ཡིན། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུར། འདུས་བྱས་ཐམས་ཅད་དེ་ལྟར་ལྟ། འོ་ཐུགས་རྗེ་ཆེ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་འདི་ལྟ་བུ་གསན་སྙམ་པའི་བསམ་པ་རྣམ་པར་དག་པས་ཀུན་ནས་བསླངས་ཏེ་གསན་པར་ཞུ། ཨོ་ལགས་སོ། ད་ཁ་སང་གི་ང་ཚོ་ཁ་སང་གི་བཤད་འཕྲོ་དེ་ནས་ཕ། ཀུན་བཟང་བླ་མའི་ཞལ་ལུང་རང་ནས་ཕ་དེ་སུ་འགྲོ་ན་ཡག་པོ་འདུག་ག་རེ་ཟེར་ན་འདི་ལ་ཅིག་ལུང་དང་དཔེ་དང་དེ་འདྲ་མང་པོ་ཅིག་གསུངས་ཤག་དེ་བྱས་ཙང་། ཡ་ཡ་ཡ། ང་ཚོ་དེ་ག་རེ་ཟེར་པ་སངས་ལ་འདི། 9ཀླད་ཀོར་5537237། Zoom ID གནང་རོགས། ངས་Zoom ID ག་དུས་ན་ཅིག་ཕུལ་བསྡད་ཡོད་དེ་ཁོང་གིས་ཉར་གནང་ན་ཡག་པོ་འདུག་ད་དེ་ཕུལ་བཞག་ཡོད། ཡ་ཡ་ཡ། ཅིག་བྱས་ན་སྐར་མ་གཅིག་པ་སངས་ལ། Zoom གི ID དེ་བཀའ་འདྲི་ཞུ་གནང་གི་འདུག་ངས་Zoom ID དེ་ཕུལ་བཞག་ཡོད། ད་ང་ཚོ་Zoom ནང་ལ་སོ་སོ་གི་དེའི་རྒྱབ་ལོགས་ཅིག་འདུག་བ། དེ་སོ་སོ་གི་གདམ་ཡ་འདུག་སོ་སོ་གི་པར་འདྲ་མི་འདྲ་བཞག་རྒྱུ་འདུག་བ། ང་ད་ལྟ་སངས་རྒྱས་ཀྱི་སྐུ་པར་ཅིག་བཞག་བཞག་ཡིན། ད་ལྟ་ང་དེ་ཡར་འགྲོ་འདིར་དེ་སུ་སྒོ་ལྕགས་བཏང་ན་ཡང་དེའི་རྒྱབ་ལོགས་ཐང་ཀ་དེ་ཚོ་དེ་ཚོ་ཤར་ཡོང་བ་ཅིག་འདུག་ད་ ད་པ་སངས་ལ་ཅིག་སྒུག་གི་ཡོད། པ་སངས་ལ་ད་ང་ལ་དེ་ཟུམ་ཨའི་ཌི་དེ་དགུ་ལ་དགུ་རུ་ལྔ་ལྔ་གསུམ་བདུན་གཉིས་གསུམ་ར་དེ་རེད། ད་ལྟ་འདུག་གི་ད་ལྟ་མི་འདུག་བསམ་སོང་། ད་ལྟ་སླེབས་མི་འདུག་བ་དེ། ཨོ་ད་སླེབས་སོང་། ཡ་ཡ་ཡ། ཨོ་ད་འགྲིག་སོང་། ཨོ་ད་དེ་ནས་ང་ཚོ་འཛོམས་སོང་། ཚང་མ་དེ་ནས་ཁ་སང་གི་དེ་རེད། ཁ་སང་གི་འཕྲོ་ནས་མར་དེ་སུ་འགྲོ་ཡ་ཡིན། ད་ང་ཚོ་འདིའི་ཕྱག་དེབ་འདི་ནང་བཞིན་ད་ཁྱེད་རྣམ་པ་འདི་བཟོས། ད་ང་ཚོ་གི་དུས་སྐབས་སུ་དེའི་དེབ་ནང་བཞིན་གི་ད་ལྟ་ཀུན་བཟང་བླ་མའི་ཞལ་ལུང་བརྗོད་འདུག་བ། དེ་ནང་བཞིན་བྱས་པ་ཡིན་ན་ཤོག་ངོས་67ལ་འདུག་67ནས་ཕར་དེ་སུ་འགྲོ་ན་ཡག་པོ་འདུག་67རེད། 67རེད་ཤག་ཁ་སང་རྗེ་བཙུན་མི་ལ་རས་པ་གི་གསུང་བ་གི་གསུང་གཅིག་གི་མཚམས་དེ་ནས་བཞག་བཞག་ཡིན་པ། ད་གཉིས་པ་དེ་ལ་རྗེ་བཙུན་མི་ལ་རས་པ་གི་ད་ལྟ་སློབ་མ། ད་རྗེ་བཙུན་མི་ལ་རས་པ་སློབ་མ་མང་པོ་ཡོད་རེད་དེ། དེའི་ནང་ནས་པའི་མཆོག་ཏུ་གྱུར་པ། ཉི་མ་ལྟ་བུ། དྭགས་པོ་རིན་པོ་ཆེ་ཟེར་བ། སྒམ་པོ་པ་ཟེར་བ། ཟླ་བ་ལྟ་བུ་རས་ཆུང་པ་ཟེར་བ། དེ་ནས་སྐར་མ་ལྟ་བུ་སྐར་ས། རས་པ་ཞི་བ་འོད་ཟེར་བ་དེ་འདྲ་ད་ཡོད་བ་མང་པོ་ཡོད་བ། དེའི་ནང་ནས་ད་ལྟ་ཉི་མ་ལྟ་བུ། ད་ཁོང་གི་རྒྱལ་ཚབ་ལྟ་བུ། ད་ལྟ་སྒམ་པོ་པ་ཟེར། དྭགས་པོ་རིན་པོ་ཆེ་ཟེར་བ། ད་ང་ཚོ་བཀའ་བརྒྱུད་པ་བཀའ་བརྒྱུད་པ་ཟེར་བ་ད་མང་པོ་ཅིག་དྭགས་པོ་རིན་པོ་ཆེ་གི་སློབ་མ་ད་ལྟ་ག་རེ་ཟ། ཕག་མོ་གྲུ་པ་ཟེར་བ་དེ་ནས་ད་ཕར་མང་པོ་ཅིག་ཡན་ལག་མང་པོ་སྐྱེས་སོང་། བཀའ་བརྒྱུད་ཆེ་བཞི་ཆུང་བཞི་ཟེར་བ་མང་པོ་ཅིག་དེ་འདྲ་བྱས་ནས་འགྲོ་གི་ཡོད་རེད། གང་ལྟར་ཀྱང་འདི་དྭགས་པོ་རིན་པོ་ཆེ། མཉམ་མེད་དྭགས་པོ་རིན་པོ་ཆེ་ཟེར་བ་དེ་འདི་རེད། དྭགས་པོ་རིན་པོ་ཆེ་ཟེར་བ་དེ་དང་པོ་ག་རེ་ཟ། ཕལ་ཆེར་དགུང་ལོ་30ནང་དུ་བར་དུ་ཅིག་ག་རེ་ཟ། སྤྱིར་བཏང་གི་ང་ཚོ་མི་སྐྱ་དེ་འདྲ་ནང་ནས་ཨིན་ཇིའི་མཁས་པ་ཞེ་པོ་ཅིག་རེད། ཨ་ནི་ཆང་ས་བརྒྱབ། བུ་གུ་དེ་འདྲ་སྐྱེས། འོ་དེ་འདྲ་བྱས་ནས་བཞུགས་མཁན་ཅིག་རེད། ད་རྗེས་སུ་ན་ཚ་འདྲ་བྱུང་ནས་ཕལ་ཆེར་བུ་གུ་གཉིས་ཆ་གྲོངས་པ་དེ་འདྲ་ཅིག་བྱུང་བ། དེ་ནས་ཁོང་གི་དེའི་ད་ཁོང་གི་ཨ་ཅག་དེ་ཡང་ཞེ་པོ་ཅིག་ན་ནས་ད་ཐ་མ་གྲོངས་སོང་བ། ད་གྲོངས་པའི་རྗེས་ལ་ཁོང་གཞི་ནས་རབ་ཏུ་བྱུང་། ད་བསླབ་པ་སློབ་གཉེར་གནང་། འོ་དེ་འདྲ་ཅིག་རེད། དྭགས་པོ་རིན་པོ་ཆེ་ཟེར་བ། དྭགས་པོ་རིན་པོ་ཆེའི་ཞལ་ནས། དང་པོ་སྐྱེ་འཆིའི་འཇིགས་པས་དེད་པ་ཤ་བ་བཙོན་དོང་ནས་བྲོས་པ་ལྟ་བུ་ཞིག་དགོས་ཟེར། ང་ཚོ་ཆོས་སྒྲུབ་མཁན་ཅིག་ཡིན་ན། སྐྱེ་ཡ་དང་ཤི་ཡ་ཟེར་བ་དེ་ལ་འཇིགས་སྐྲག་དེ་ག་རེ་ཅིག་དགོས་ཀྱི་རེད་ཟེར་ན། ང་ཚོ་མི་ཡི་རི་དྭགས་རྒྱག་མཁན་རྔོན་པ་ཅིག་གིས་ཤ་བ་ཅིག་འཇུས་བཞག་རེད་བ། དང་པོ་ཤ་བ་དེ་འཇུས་པ་ཡིན་ན་དངངས་སྐྲག་ཞེ་པོ་ཡོད་རེད་བ། བར་གཅིག་ལ་ཤ་བ་དེ་འཕག་འཚག་འདྲ་བརྒྱབ་ནས་ང་ཚོ་གི་ཤ་བ་འཇུ་ས་དེ་ནས་ཕར་ཐར་སོང་བ་ཡིན་ན། ཞེ་པོ་ཅིག་བྲོས་འགྲོ་གི་རེད་བ་ཡ། འོ་དེ་ནང་བཞིན་ཅིག་དགོས་ལབ་གི་ཡོད་རེད། ད་ང་ཚོ་ཁ་སང་དེ་རིང་སེམས་ཅན་མང་པོ་ཅིག་འཇུས་ནས་ད་ལྟ་ཟུམ་ཟེར་བ་ག་ཟེར། ཟུ་ཟེར་བ་རེད་བ། ཟུ་གི་ནང་ལ་བཅུག་གི་འདུག་བ། རི་དྭགས་ལང་ཀ་ཟེར་བ། གཅན་གཟན་དང་དེ་འདྲ། ད་དེ་འདྲ་ནང་ནས་ཕར་བྲོས་འགྲོ་བ་ནང་བཞིན་ཅིག་དགོས་གི་ཡོད་ཟེར། འོ་ཡ་དེ་ལབ་གི་ཡོད། བར་དུ་ཤི་ཡང་མི་འགྱོད་པ། ཞིང་པའི་སོ་ནམ་ལ་རེམ་པ་ལྟ་བུ། དམ་པའི་ཆོས་སྒྲུབ་པའི་ཁ་ཐུག་དེ་ལ། ཅིག་ག་རེ་ཟེར། མཚམས་བསྙེན་པ་འདྲ་བོ་ཅིག་ཁ་ཐུག་ཡིན་ན་རེད། ད་སོ་སོ་ཅིག་སྒྲུབ་པ་ཉམས་ལེན་བྱེད་ཡི་ཁ་ཐུག་དེ་ལ་ཅིག་གྲང་ན་རེད། ཚ་ན་རེད། ལྟོགས་ན་རེད། ཤེས་རབ་བ་ཡི་ཅིག་གྲོད་ཁོག་ལྟོགས་ན་ག་རེ་ཅིག་ན་བ་འདྲ་བོ་ཞེ་པོ་ཅིག་ག་རེ་གེགས་བར་ཆད་བྱུང་ན་ཡང་ད་དེ་སོ་སོ་གི་ཆོས་སྒྲུབ་པ་དེ་རང་བྱས་ནས་དཀའ་ལས་རྒྱག་ཐུབ་པ། དེ་དཔེ་བཞག་ས་དེ་ག་རེ་ཟེར་ན། སོ་ནམ་རེམ་པ། ཞིང་པ་ཟེར། ད་ང་ཚོ་ཞིང་འདེབས་མཁན་གྱི་ཞིང་ཁ་དེ། ཞིང་ཁ་ལ་ནི་ལས་ཀ་བྱ་མཁན་དེ་ཚོ་གི་དཔེ། ད་དཔྱིད་ཀ་དེ་འདྲ་དཔེ། ཁོ་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ཞེ་པོ་ཅིག་ཞིང་ཁ་དེ་ལས་ཀ་བྱ་གི་རེད་བ། ཅིག་ཉི་མ་ཚ་ན་རེད། ག་རེ་བྱས་ན་ཆར་པ་བཏང་ན་རེད། ད་ཞེ་པོ་ཅིག་དཀའ་ལས་རྒྱག་གི་ཡོད་བ། དེ་ནང་བཞིན་ཅིག་དགོས་ཀྱི་ཡོད་ལབ་གི་ཡོད་ད། འོ་ཡ། དེ་ནས་དེ་ཐ་མ་བློ་བདེ་བ་བྱ་བ་རླབས་ཆེན་གསུམ་པའི་སྐྱེས་བུ། ད་སྒྲུབ་པ་ཉམས་ལེན་གནང་ནས་ཁ་སང་ཞུས་པ་ནང་བཞིན་ཅིག་སོ་སོ་སྐྱེ་བ་རྗེས་མ་ལ་མགོན་པོ་འོད་དཔག་མེད་ཀྱི་ཞིང་ཁམས་ལ་འགྲོ་སྙིང་བྲོ་བ་ཡིན་ན། མགོན་པོ་འོད་དཔག་མེད་ཀྱི་གཟུངས་ཨོཾ་ཨ་མི་དྷེ་ཝ་ཧྲཱིཿ་ཟེར་བ་ཉུང་མཐའ། མི་ནི་མམ་རེད་བ། ཉུང་མཐའ་ཡང་ས་ཡ་གཅིག་ཨ་ནི་ཡག་པོ་ཅིག་བགྲངས་ཚར་བ་ཡིན་ན། ད་འདི་ལ་གསུང་གི་འདུག་བ། བྱ་བ་རླབས་ཆེན་གསུམ་པའི་སྐྱེས་བུ་ཟེར་ནས། ད་ལས་ཀ་ཞེ་པོ་ཅིག་ཨ་ནི་ལས་ཀ་རྩ་ཆེན་པོ་ཞེ་པོ་ཅིག་བསྒྲུབས་ཚར་སོང་བ་གི་མིའི་ནང་བཞིན་ད་བློ་བདེ་བོ་ཅིག་བསྡད་ཆོག་པ་ཅིག་རེད། འོ་ཡ། ད་ང་ཚོ་དཔེར་ན་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་ནས་སྐྱེ་བ་རྗེས་མ་ལ་གུ་རུ་རིན་པོ་ཆེ་གི་དག་པའི་ཞིང་ད་ལྟ་ཟངས་མདོག་དཔལ་རི། ཟངས་མདོག་དཔལ་རི་ལ་འགྲོ་མཁན་ཅིག་ཡིན་ན། ཉུང་མཐའ་ཡང་ད་ ག་རེ་ཟ། གུ་རུ་རིན་པོ་ཆེ་གི་གསོལ་འདེབས། ད་ལྟ་ཚིག་བདུན་གསོལ་འདེབས་འབུམ་གཅིག་ཉུང་མཐའ་ཡང་བཛྲ་གུ་རུ་འབུམ་གཅིག་བསགས། ཡིག་བརྒྱ་འབུམ་གཅིག་བསགས། ད་དེ་ནས་ཕལ་ཆེར་ཅིག་བློ་བདེ་བོ་འདྲ་ཅིག་སོ་སོ་གི་སྡིག་པ་མི་དགེ་བ་ཞེ་བོ་ཅིག་མ་བསྒྲུབས་རེད་བ་ཡ། ཕལ་ཆེར་བློ་བདེ་བོ་ཅིག་གསོལ་བ་བཏབ་བསྡད་པ་ཡིན་ན། སྐྱེ་བ་རྗེས་མ་ལ་གུ་རུ་རིན་པོ་ཆེ་གི་དྲུང་ལ་སྐྱེ་གི་རེད། དེ་ཁོང་རང་གི་ཞལ་བཞེས་གནང་ཡོད་པ་རེད། ག་རེ་ཟེར་ན། དཔེར་ན་ཚིག་བདུན་གསོལ་འདེབས་ཡིན་ན་རེད། ད་ལྟ་ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཡིན་ན་རེད། ད་ག་ཟིག་ཅིག་གཟུངས་དེ་འདྲ་མ་རེད། གཟུངས་དེའི་ནང་ལོགས་དེ་ལ་སངས་རྒྱས་ཐམས་ཅད་ཀྱི་མཁྱེན་པ་དང་བརྩེ་བ་དང་ནུས་པ་ཟེར་བ་ཡོངས་སུ་རྫོགས་པ་འདུས་བསྡད་ཡོད་པ་རེད། དེ་བྱས་ཙང་ཕན་ཡོན་ཆེན་པོ་རེད། འོ་ཡ། ཕན་ཡོན་ཆེན་པོ་ཡིན་ཙང་དེ་འདྲ་ཅིག་ཨ་ནི་གཟུངས་སྔགས་དེ་བསྡུས་པ་ཡིན་ན། སྡིག་པ་དག་པ་དང་རེད་བ། ང་ཚོ་ཚོགས་བསགས་སྒྲིབ་སྦྱང་ཞེ་པོ་ཕན་གི་ཡོད་རེད། འོ་དེ་གསུང་གི་ཡོད་རེད། ཡིན་གཅིག་མིན་གཅིག་ད་ད་རེས་ང་ཚོ་སྒྲུབ་དགོས་པ་དེ་དཔེ་གལ་ཆེན་པོ་རེད་ཤག་མ་གཏོགས་འཛམ་བུ་གླིང་འདི་ལ་རྐྱེན་ངན་བར་ཆད་ཞེ་པོ་ཅིག་འདུག་ཨ། ང་ཚོ་ཤི་ཅིག་སོ་སོའི་སེམས་ན་ད་ང་དེ་ཨེ་ཡོད་ཐུབ་ཀྱི་ཡོད་བསམ་གི་ཡོད་དེ། དེ་ཁ་ཐུག་ཁ་ཐུག་རེད་མ་གཏོགས་ཁག་པོ་རེད་ཤག་ཁ་སང་དེ་རིང་དཔེར་ན་ཨ་མི་རི་ཀ་ལ་མཚོན་ན་མི་ས་ཡ་700་ཡོད་རེད། མི་ས་ཡ་700་ནང་ནས་མི་ས་ཡ་3་དེ་ན་ཚར་རེད་ད། ད་དེ་ག་རེ་ལབ་གི་ཡོད་རེད། མི་700་ནང་ནས་མི་གསུམ་ན་གི་ཡོད་རེད་ད། ད་ང་ཚོ་འཁྲིས་ལ་སླེབས་ཡོང་གི་འདུག་བ། ད་དེ་འཁྲིས་ལ་སླེབས་གི་ཡོད་རེད་ད། དངོས་གནས་དྲང་གནས་དཔེ་དེ་ཁྱེད་རང་ཚ་བོ་རེད། སོ་སོ་གི་ག་ཚོད་ཅིག་དཀའ་ལས་བརྒྱབ་ནས་ཅིག་གཟབ་གཟབ་བྱས་པ་ཡིན་ན་ར་དཔེ་ཉེན་ཁ་ཚ་བོ་ཡོད་རེད། དཔེར་ན་ད་ནང་ཞོགས་པའི་དེ་གསར་འགྱུར་ནང་ལ་འདུག་བ། རྒྱ་གར་གི་ད་ལྟ་གློག་བརྙན་འཁྲབ་མཁན་གི་ད་ལྟ་ཕ་དར་འདྲ་བོ་པཱ་ལགས་རེད་བ་ཡ། སྐད་གྲགས་ཆེ་ཤོས་ཨ་མིན་ཏཱབ་བ་ཅན་ཟེར་བ་ཅིག་ཡོད་བ། ཁོ་རང་གི་ནང་མི་ཆ་ཚང་ན་འདུག་བ། དེ་ད་ལྟ་དེ་ཁོ་ཝིཌ་19། ད་ཁོ་ཚོ་དཔེ་རྒྱུ་དཔལ་འབྱོར་རྫིག་པོ་ཞེ་པོ་དཔེ་རྒྱལ་པོ་ནང་བཞིན་བསྡད་ཡོད་རེད་བ། དཔེ་ཅིག་སྐུ་སྲུང་བ་ཡིན་ན་རེད། ག་རེ་ཡིན་ན་ཞེ་པོ་ཅིག་ད་གཡོག་པོ་ཞེ་པོ་བཞག་དེ་འདྲ་བྱས་ནས་རྒྱལ་པོ་ནང་བཞིན་བསྡད་ཡོད་རེད། དེ་གཡོལ་ཐུབ་ཀྱི་མི་འདུག་བ། དེ་དུས་ཚོད་དེ་ལ་སླེབས་པ་ཡིན་ན་དེ་རེད། འོ་དེ་རེད། དེ་ཅི། དང་པོ་ལོང་མེད་དུ་ཤེས་པ་འདི། འདི་ད་ལ་ན་རོ་ལོ་ང་ལོང་ཟེར་བ་ཅིག་འདུག་བ། འདི་ལོང་ཟེར་བ་དེ་ཆུ་ཚོད་ལབ་གི་ཡོད། ཆུ་ཚོད་མང་པོ་མེད་པ་དེ། དེ་ལ་ལོང་མེད་དུ་ཤེས་པ་ཟེར། དང་པོ་ལོང་མེད་དུ་ཤེས་པ་སྐྱེ་བའི་གནད་ལ་མདའ་ཕོག་པ། ང་ཚོ་མི་གཅིག་གིས་མེ་མདའ་གཞུས་ཤོག་ཡིན་ན། ད་མེ་མདའ་དེ་སུས་གཞུས་པ་རེད། མེ་མདའ་དེའི་མིང་ག་རེ་རེད། དེ་རྩད་གཅོད་བཏང་ནས་བསྡད་ཆུ་ཚོད་ཁོ་རང་ཡོད་མ་རེད། ལམ་སང་མི་ད་མདེའུ་དེ་ཚུར་དོན་ཡ་ལམ་སང་ཨེམ་ཆི་སྐད་བཏང་བ་དེ་རེད་མ་གཏོགས། ཁོས་ང་ལ་ག་རེ་བྱས་ནས་མེ་མདའ་གཞུས་པ་རེད། ཁོས་མེ་མདའ་གཞུས་མཁན་གྱི་མིང་དེ་ག་རེ་རེད། དེ་རྩད་གཅོད་བཏང་ཡ་གི་ཆུ་ཚོད་ཡོད་མ་རེད། དེ་ལབ་གི་ཡོད་རེད། འོ་ཡ། བར་དུ་ཡེངས་མེད་དུ་ཟེར། འདི་ཡེངས་ཟེར་བ་ད་རྣམ་གཡེང་། ད་ག་ཟིག་བསྡད་ཡ་དེ་ལ་རྣམ་གཡེང་ལབ་གི་འདུག་བ། དེ་ཡེངས་དེ་ལབ་གི་ཡོད། ཡེངས་མེད་དུ་ལབ་དེ་རྣམ་གཡེང་མེད་པ་བྱས་ནས་སྒོམ་པ་དེ། འོ་ཡ། རྣམ་ཡེངས་མེད་དུ་སྒོམ་པ། བུ་གཅིག་པུ་ཤི་བའི་མ་ལྟ་བུ། ད་ཨ་མ་གཅིག་ལ་བུ་གི་གཅིག་མ་གཏོགས་མེད་པ་ཡིན་ན། བུ་གི་དེ་ཤི་ཚར་བ་ཡིན་ན། ད་ཨ་མ་དེ་དཔེར་ན་ཁ་ལག་ཟ་ན་རེད། ཅིག་ཅི་ཇ་འཐུང་ན་རེད། ཉལ་བསྡད་ན་རེད། ལས་ཀ་བྱ་གི་ཡོད་ན། ཅིག་ག་འགྲོ་གི་ཡོད་ན། སེམས་དེ་ལ་བུ་གི་དེ་རང་འཁོར་བསྡད་ཡ་ཅིག་འདུག་བ། བུ་གི་རང་། ད་བུ་གི་དེ་མ་གཏོགས་བསམ་ཡ་དྲན་ཡ་མེད་ཡ་ཅིག་ཡོད་པ་དེ་རེད། ད་ང་ཚོ་འོ་དེ་ནང་བཞིན་དགོས་ཀྱི་ཡོད་ཟེར། ཐ་མ་བྱར་མེད་དུ་ཤེས་པ། ཐ་མ་བྱར་མེད་དུ་ཤེས་པ་མཆིལ་མ་སྒྲས་དེད་པའི་རྫི་བོ་ལྟ་བུ། ད་འདི་ཁ་ཐུག་དེ་ཡང་ཐ་མ་སོ་སོ་སྒྲུབ་པ་ཉམས་ལ་གནང་ནས། དཔེར་ན་མི་ལ་རས་པ་གིས་གསུངས་པ་ནང་བཞིན་རེད། དང་པོ་མི་དགེ་བ་སྒྲུབ། བར་དུ་དགེ་བ་སྒྲུབ། ཐ་མ་ད་སེམས་དེ་དགེ་བ་དང་སྡིག་པ་གཉིས་ཆ་ལས་ཐར་སོང་ཟེར་བ་ཅིག་གསུངས་ཡོད་རེད། ད་དེ་ནང་བཞིན་གསུང་གི་ཡོད། འདི་ཁ་ཐུག་དེ་ལ་བྱར་མེད་དུ་ཟེར་བ་དེ། ཐ་མ་དེ་ལ་སོ་སོ་གི་རྟོགས་པ་གི་གདེང་དེ་ཞེ་པོ་ཅིག་ལ་སླེབས་ཚར་བ་ཡིན་ན། ད་ཞེ་པོ་ཅིག་ད་ལྟ་ནང་བཞིན་ཅིག་ཞེ་པོ་མགོ་ལ་མེ་ཤོར་ར་ནང་བཞིན་སྒྲུབ་པ་ཉམས་ལེན་དེ་བྱ་དགོས་ཀྱི་ཡོད་མ་རེད། ད་སོ་སོ་ལ་གདེང་དེ་སླེབས་སོང་བ་རེད་བ་ཡ། དེ་ལབ་ཀྱི་ཡོད་རེད། དཔེ་བཞག་ན་ང་ཚོ་འདི་ཁ་ཐུག་ལ་མཆིལ་མ་སྒྲས་དེད་པའི་རྫི་བོ། མཆིལ་མ་ཟེར་ན་ཅིག་གཡག་དང་ལུག་དང་ར་མ་དེ་ཚོ་སེམས་ཅན་དེ་ཚོ་ལབ་ཀྱི་ཡོད་རེད། ད་ཇག་པ་འདྲ་བོ་རྐུན་མ་འདྲ་བོ་དགྲ་འདྲ་བོ་ཅིག་སླེབས་ནས་དེ་ཆ་ཚང་ཕར་འཕྲོག་ཚར་ད། ད་དཔེར་ན་རྫི་བོ་ལྟ་བུ་ཡིན་ན། ད་དེ་རིང་ཕར་ཨ་ནི་ཅིག་ཞོགས་པའི་ཡར་ལངས་ཡིན་ན་ཅིག་ཟོག་རྫི་ལ་འགྲོ། རི་ལ་འགྲོ། སེམས་ཅན་མཉམ་དུ་འགྲོ་ཟེར་བསམ་བློ་དེ་དགོས་གི་མ་རེད། ད་ཁོ་ལ་ལུག་བསྡད་ཆོག་གི་ཡོད། གང་ག་ད་དེ་ཚར་ཁུར་ཚར་ཡོད་མ་རེད། འོ་དེ་ལབ་གི་ཡོད། ད་ཐ་མ་ལས་ཀ་ཆ་ཚང་གྲུབ་ཚར་ར་རེད། ད་ལྷོད་ལྷོད་རེད། འོ་ཡ། དེ་ལ། འོ། མཆིལ་མ་སྒྲས་དེད་པའི་ཟེར་བ་དེ་ཡིན་པས། བྱར་མེད་ག་རེ། འདི་ཆིག་ཟེར་བ་ཅིག་འདུག་བ། ཆིག་དེ་ལ། ཆིག་མ་སྒྲིས་དེད་པའི་རྫི་བོ་ལྟ་བུ་ཟེར། དེ་ཆིག་མ་དེ་འདྲ་གི་ཡོད་རེད། བཤར་ཟེར་བ་དེ་ར་དེ་མ་བྲིས་པ་ན་བྱ་བ་ལས་ཀ་བྱ་བ་ཟེར་བ་དེ་རེད། ད་བྱ་རྒྱུ་མེད་ཟེར་བ་དེ་རེད། ད་བྱ་རྒྱུ་ཡོད་མ་རེད་ཟེར་བ་དེ་རེད། ལས་ཀ་བྱ་དགོས་གི་མ་རེད་ཟེར་བ་དེ་ལ་བྱར་མེད་ཟེར་བའི། བྱར་མེད་ཟེར་བའི་ཚིག་འདི་གི་རྙིང་མ་གི་གསུང་ནང་ལ་མང་པོ་ཐོན་གི་རེད་མ་གཏོགས། བཀའ་བརྒྱུད་དང་རྙིང་མ་དགེ་ལུགས་ས་སྐྱ་གི་གཞུང་ལུགས་ནང་ལ་འདི་ཞེ་དྲག་ཐོན་གི་མ་རེད། འདི་ཡང་རྫོགས་ཆེན་གི་ཚིག་ཅིག་རེད། བྱར་མེད་ཟེར་བ་དེ། ལས་ཀ་བྱ་རྒྱུ་མེད། ལས་ཀ་ལས་ཕར་གྲོལ་སོང་ཟེར་གི་ཡོད་རེད། དེ་ལ་བྱར་མེད། བྱ་རུ་མེད་པ་ཅིག་ར་ཅིག་འདུག་བ། དེ་ལ་དོན་གི་ཚིག་ལ་དོན་གི་ཚིག་ཕྲད་རེད། བྱ་རུ་མེད་པ། བྱ་རྒྱུ་མེད་པ་ཟེར་བ་དེ་རེད། ཨོ་ཡ། དེ་ཅི། དེ་ལྟ་བུ་མ་བྱུང་གི་བར་དུ་འཆི་བ་མི་རྟག་པ་འདི་ཁོ་ན་སྒོམ་དགོས་གསུངས་ནས་ད། ཨོ་ཡ། ད་དཔེ་མི་རྟག་པ་ཟེར་བའི་བསམ་བློ་དེ་ད་ང་ཚོ་དམ་པའི་ཆོས་ནང་ལ་ཞེ་པོ་ཅིག་གལ་ཆེན་པོ་གསུང་གི་ཡོད་རེད། མདོ་ཉམས་སུ་ལེན་ཉིན་ཡིན་ན། སྔགས་ཉམས་སུ་ལེན་ཉིན་ཡིན་ན། ད་ལྟ་ག་རེ་ཟ། སངས་རྒྱས་ཀྱིས་འདི་འདྲ་ཅིག་གསུངས་ཡོད་རེད། ད་ལྟ་སངས་རྒྱས་ཀྱིས་གསུངས་ན། ང་ཚོ་བོད་ཀྱི་བླ་མ་ཅིག་གིས་གསུངས་ན་གསལ་བོ་མ་དྲན་ཏེ། མི་རྟག་པ་སྒོམ། མདོ་ན་སངས་རྒྱས་ག་རེ་གསུངས་ཡོད་རེད་ཟེར་ན། སངས་རྒྱས་ཀྱིས། ཁ་སང་ངོ་མ་ཤེས་པ་ཡིན་བསམ་སོང་། རྗེས་ཐམས་ཅད་ཀྱི་ནང་ནས་གླང་པོ་ཆེ་གི་རྗེས་དེ་གཏིང་ཟབ་པོ་ཡོད་ཟེར་རེད་བ་ཡ། རྐང་རྗེས་ལག་རྗེས་ཟེར་བ་འདུག་བ། དེ་ག་ས་གླང་པོ་ཆེ་དེ་སེམས་ཅན་གཟུགས་པོ་ཆེན་པོ་ཡིན་ཙང་ཁོ་རང་གི་རྐང་པ་རྗེས་དེ་ཤུགས་ཆེན་པོ་ཡོད་བ། དེ་ཅི་ཙང་རྗེས་ཐམས་ཅད་ཀྱི་ནང་ནས་གླང་པོ་ཆེ་གི་རྐང་རྗེས་འདྲ་བོ་ད་རྗེས་དེ་ཟབ་མོ་ཡོད་ཟེར། བསམ་བློ། བསམ་བློ་ཐམས་ཅད་ནང་ནས་མི་རྟག་པ་སྒོམ་ཡག་གི་བསམ་བློ་དེ་དཔེ་གཏིང་ཟབ་པོ་དེ་དཔེ་གལ་ཆེན་པོ་ཡིན། དེ་སངས་རྒྱས་ཀྱིས་དེ་འདྲ་གསུངས་ཡོད་རེད། དེ་ནས་ཕལ་ཆེར་ང་ཚོ་བོད་པའི་བླ་མ་ཅིག་གིས་གསུངས་པ་ཡིན་བསམ་སོང་། མི་རྟག་རྒྱུད་ལ་མ་སྐྱེས་ན། གསང་བ་འདུས་པ་མི་སྲིད་དེ་ཟེར་བ་ཅིག་ཡོད། ད་ང་ཚོ་གསང་སྔགས་དེ་ནང་ལ། གསང་སྔགས་རྙིང་མ། གསང་སྔགས་གསར་མ་ཟེར་བ་ཅིག་ཡོད། ཁ་སང་ངོ་མ། ད་གསང་སྔགས་གསར་མ་དེ་ས་སྐྱ་བཀའ་བརྒྱུད་དགེ་ལུགས་ཇོ་ནང་ད་འདི་ཚོ་གསར་མ་རེད། གསར་མ་གསར་མ་ལབ་གི་རེད། ད་གསར་མ་བསྟན་པ་ཕྱི་དར་གྱི་ཁ་ཐུག་དེ་ལ་རྒྱ་གར་ནས་ད་སངས་རྒྱས་ཀྱི་གསུང་དང་རྒྱ་གར་གྱི་མཁས་པ་རྣམས་ཀྱིས་བསྒྱུར་བ་དེ་འདྲ་ཡང་མང་པོ་ཡོད་རེད། སྔགས་ཡོད་རེད། མདོ་ཡོད་རེད། ད་སྔགས་ལ་མཚོན་ན་དཔེར་ན་གསང་འདུས། བདེ་མཆོག་འཇིགས་བྱེད། དུས་འཁོར་ཟེར་བ་འདི་ཚོ་གསར་མ་རེད། ད་འདིའི་ནང་ནས་གསང་འདུས་ཟེར་བ་དེ་ད་གསར་མ་གི་དཔེར་ན་གསང་སྔགས་གསར་མ་གི་རྒྱུད་ནང་ནས་དཔེ་རྩེ་མོ་འདྲ་བོ་ཞེ་པོ་རྩ་ཆེན་པོ་བརྩི་གི་ཡོད་རེད། ད་ཡིན་ན་ཡང་མི་རྟག་རྒྱུད་ལ་མ་སྐྱེས་ན། གསང་བ་འདུས་པ་མི་སྲིད་དེ་ཟེར། མི་རྟག་པ་གི་བསམ་བློ་འདི་སེམས་ལ་མ་འཁོར་བ་ཡིན་ན་གསང་བ་འདུས་པ་ཉམས་སུ་བླངས་ན་ཡང་གཏིང་ཟབ་པོ་མེད་ལབ་གི་ཡོད་རེད་ད། མི་རྟག་རྒྱུད་ལ་སྐྱེས་པ་ན། སྐྱབས་འགྲོ་ཚིག་གསུམ་ཟབ་པ་ཡིན་ཟེར་གསུང་གི་ཡོད་རེད། ད་མི་རྟག་པ་ཟེར་བ་དེ་རྒྱུད་ལ་སྐྱེས་པའི་ཤ་ཡིན་ན། སྐྱབས་འགྲོ་ནམ་རྒྱུན་ང་ཚོ་བླ་མ་ལ་སྐྱབས་སུ་མཆི། སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས། སྐྱབས་འགྲོ་ཚིག་གསུམ་འདུག་འདུག་བ། དེ་ཁོ་རང་གཏིང་ཟབ་པོ་ཞེ་པོ་ཡིན་གསུང་གི་ཡོད་རེད་ད། འོ་ཡ། དེ་བྱས་ཙང་མི་རྟག་པ་ཟེར་བའི་བསམ་བློ་འདི་ད་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་ཁ་སང་དེ་རིང་གི་བཤད་སྟངས་བྱས་པ་ཡིན་ན་ཅིག་ཆུ་ཚོད་དམ་འཛིན་ཟེར། བོད་ནང་ལ་དེ་ཚིག་དེ་བེད་སྤྱོད་ཞེ་པོ་བཏང་ང་ཡོད་རེད། ཆུ་ཚོད་དམ་འཛིན་ཟེར་ནས་དུས་ཚོད་དམ་འཛིན། འོ་ད་དེ་དང་མི་རྟག་པ་བསམ་བློ་བཏང་ཟེར་བ་དེ་གཅིག་པ་རེད། དཔེ་ཆུ་ཚོད་ཟེར་བ་དེ་ཞེ་པོ་ཅིག་མགྱོགས་པོ་འགྲོ་གི་ཡོད་བ། དཔེ་རྩ་ཆེན་པོ་ཡིན་པ་རེད་བ་ཡ། ཁ་སང་ཞུས་པ་ནང་བཞིན་སོ་སོ་སློབ་མ་ཅིག་སློབ་སྦྱོང་བྱ་མཁན་ཅིག་ཡིན་ན་དཔེ་དུས་ཚོད་དམ་འཛིན། སྒྲུབ་པ་ཉམས་ལེན་བྱ་མཁན་གྱི་ཆོས་པ་ཅིག་ཡིན་ན་དུས་ཚོད་དམ་འཛིན་དེ་ཞེ་པོ་རྩ་ཆེན་པོ་རེད། འོ་དེ་རེད་ད། དེ་བྱས་ཙང་ཅིག་འཆི་བ་མི་རྟག་པ་སྒོམ་ཡ་དེ་ང་ཚོ་ཆོས་པ་གཅིག་པོ་གི་སྐད་ཆ་མ་རེད། མི་སུ་ཅིག་ཡིན་ན་མི་རེད་བ་ཡ། མི་ཅིག་ཀླད་པ་ཐང་པོ་ཡོད་མཁན་ཅིག་མི་ཅིག་སོ་སོ་གི་ལས་ཀ་འགོ་བཙུགས་པ་དེ་ཡག་པོ་སྒྲུབ་མཁན་ཅིག་ཡིན་ན་དེ་ཡིན་གཅིག་མིན་གཅིག་བསམ་བློ་གཏོང་དགོས་པ་རེད། ང་ཆུ་ཚོད་མེད་བསམ་བསམ་ཅིག་ཡོད་རེད་བ། ཆུ་ཚོད་ང་ནམ་ཡང་ཆུ་ཚོད་ཟེར་བ་དེ་ང་ལ་སྒུག་གི་མ་རེད་ཟེར་བའི་བསམ་བློ་དེ་དགོས་ཀྱི་ཡོད་རེད། འོ་ཡ། འོ་ད་ཕལ་ཆེར་འདི་ལ་བཟོ། དེ་ལྟ་བུ་མ་བྱུང་གི་བར་དུ་འཆི་བ་མི་རྟག་པ་འདི་ཁོ་ན་སྒོམ་དགོས་ཏེ། བཅོམ་ལྡན་འདས་ཀྱིས་ཀྱང་མི་རྟག་པ་མང་དུ་བསྒོམས་ན་ཟེར་བ་ཡ། ཚར་མང་པོ་ཡང་བསྐྱར་ཡང་བསྐྱར་མི་རྟག་པ་ཞེས་པའི་བསམ་བློ་དེ་བསྒོམས་པ་ཡིན་ན་སངས་རྒྱས་ཐམས་ཅད་ལ་མཆོད་པ་བྱས་པ་ཡིན། ད་དེ་ལས་ལྷག་པ་དགོས་ཀྱི་མི་འདུག་བ་ད། ང་ཚོ་རྣམས་ཀྱིས་སངས་རྒྱས་ལ་མཆོད་པ་ཕུལ་ཟེར་བ་དེ་མེ་ཏོག་འདྲ་བོ་སྤོས་འདྲ་བོ་ཅིག་མར་མེ་འདྲ་བོ་རེད་བ། ད་འདི་ཁ་ཐོག་ལ་མི་རྟག་པ་བསྒོམ་པ་དེ་སངས་རྒྱས་ལ་མཆོད་པ་དེ་མཆོག་ཏུ་གྱུར་པ་རེད་གསུང་གི་འདུག་བ། མི་རྟག་པ་མང་དུ་བསྒོམས་ན་སངས་རྒྱས་ཐམས་ཅད་ཀྱིས་དབུགས་དབྱུང་བ་ཡིན་ནོ། དབུགས་དབྱུང་བ་ཟེར་ན་སངས་རྒྱས་ཐམས་ཅད་ཀྱིས་ཁྱོད་རང་ལ་ད་ལྟ་དཔེར་ན་ཁྱོད་རང་གི་དབུགས་གཏོང་། ཁ་སང་དེ་རིང་ང་ཚོ་དེ་ན་ཚ་དེ་ན་ཡིན་ན་དབུགས་གཏོང་ཐུབ་ཀྱི་མི་འདུག་བ། ག་རེ་ཟེར་ན་དེ་གློ་བ་ལ་སྐྱོན་བཏང་གི་འདུག་བ། འདི་སྐབས་དེ་ལ་དབུགས་ཕྱུང་པ་ཡིན་ནོ་ཟེར་ན་སངས་རྒྱས་ཐམས་ཅད་ཀྱིས་ཁྱོད་རང་ལ་དཔེར་ན་ཨོག་སི་ཇིན་འདྲ་བོ། དབུགས་གཏོང་ཡག་གི་འཕྲུལ་ཆས་འདྲ་བོ་སྤྲད་གི་རེད་གསུང་གི་ཡོད། ཁྱོད་རང་གིས་དབུགས་གཏོང་ཐུབ་གི་རེད་གསུང་གི་ཡོད་ད། འོ་ཡ། མི་རྟག་པ་མང་དུ་བསྒོམས་ན་སངས་རྒྱས་ཐམས་ཅད་ཀྱིས་ལུང་སྟོན་པ་ཡིན་ནོ། ད་འདི་སྐབས་དེ་ལ་ལུང་སྟོན་པ་ཟེར་བ་དེ་ད་ཧ་ལས་པའི་གལ་ཆེན་པོ་ཅིག་རེད། ད་ང་ཚོ་གི་དཔེ་མཐར་ཐུག་གི་དམིགས་ཡུལ་མང་པོ་ཅིག་འདི་ལ་འབབ་གི་ཡོད་རེད། ང་ཚོ་གི་ཅིག་སྒྲུབ་པ་ཉམས་ལེན་མང་པོ་ཅིག་གནང་ནས་ད་ལྟ་གོང་དུ་ཞུས་པ་ནང་བཞིན་དཔེར་ན་སངས་རྒྱས་འོད་དཔག་མེད་ཀྱི་ཞིང་ཁམས་ལ་སྐྱེ་བ་ཡིན་ན། འོད་དཔག་མེད་ཀྱི་ཞིང་ཁམས་དེ་ནས་སངས་རྒྱས་བཅོམ་ལྡན་འདས་འོད་དཔག་མེད་ཀྱིས་ཁྱོད་རང་གི་དཔེར་ན་མགོ་དེ་ལ་དཔེར་ན་ཕྱག་དེ་འདྲ་ཅིག་བཞག་ནས། འོ་ད་རིགས་ཀྱི་བུ་ཡང་མིན་ན་རིགས་ཀྱི་བུ་མོ། ཁྱོད་རང་མ་འོངས་པའི་དཔེར་ན་ད་བསྐལ་པ་འདི་འདྲ་ས་ཆ་འདི་འདྲ་ཅིག་ལ་སངས་རྒྱས་འདི་འདྲ་ཅིག་ལ་ཨ་ནི་སྐྱེ་གི་རེད་ཟེར་བ་དེ་འདྲ་ལུང་སྟོན་གི་ཡོད་ད། འོ་ད་དེ་ད་ཧ་ལས་པའི་གལ་ཆེན་པོ་རེད། དཔེར་ན་ང་ཚོ་ཨ་མི་རི་ཀ་དང་པོ་མི་གཅིག་སླེབས། དེ་ནས་གཅིག་སྐྱབས་བཅོལ་བོད་པ་འདྲ་བོ་ཡིན་ད་འདྲ་སྐྱབས་བཅོལ་བྱས་ན་རེད། གི་རིན་ཀར་ཌི་བྱས་པ་འདྲ་བོ་ཅིག་དེ་ནས་ལོ་ཕྱེད་དང་ཟླ་བ་དགུ་ལ་བསྡད། དེའི་རྗེས་ལ་ད་ཅིག་གཞུང་ལ་སྙན་ཞུ་བཏང་ནས་ང་ཨ་མི་རི་ཀའི་མི་སེར་ཆགས་ག་ཡིན་ཟེར། མཐའ་མ་དེ་ལ་ཨ་རིའི་མི་སེར་ཆགས་ནས་ད་ཕ་གི་ང་ཚོ་ཅིག་ཁྲིམས་དཔོན་དེ་འདྲ་གི་ང་ཚོ་ལ་ཕ་གི་ནས་ཡིག་ཆ་ཅིག་སྤྲད་ཅིག་ཡོད་ཨ། དེ་ཨ་མི་རི་ཀའི་མི་སེར་གི་ཡིག་ཆ་ཤོག་སྤྲད་དེ་འདྲ་བོ་རེད། ད་དེ་ནས་བཟུང་སྟེ་སོ་སོ་ཨ་མི་རི་ཀ་ལ་དཔེ་རྦད་དེ་གཏན་འཇགས་བསྡད་ཆོག་པ་དེ་རེད་ད། སངས་རྒྱས་ཀྱི་ལུང་སྟོན་ཟེར་བ་དེ་དེ་རེད་ཡ། ད་དེ་ནས་བཟུང་སྟེ་ད་བསྐལ་པ་ཇི་སྲིད་བར་དུ་ང་ཚོ་གི་ད་སེམས་ཅན་གྱི་དོན་དེ་མཛད་ཐུབ་ཀྱི་ཡོད་རེད། ང་ཚོ་དཔེར་ན་ཆོག་མཆན་འདྲ་མ་སོང་ན་རག་ཚར་རེད་བ་ཡ། ད་དེ་ཧ་ལས་པའི་སངས་རྒྱས་ཀྱི་ལུང་བསྟན་ཟེར་བ་དེ་ད་རྨི་ལམ་ལ་ཡང་དེའི་རེ་བ་དེ་རྒྱག་དགོས་ཡོད་རེད། ད་ངས་དཔེར་ན་སྒྲུབ་པ་ཉམས་ལེན་ཞེ་པོ་ཅིག་གནང་། ཡང་མིན་ན་གུ་རུ་རིན་པོ་ཆེ་གི་དཔེར་ན་དག་པའི་ཞིང་ཟངས་མདོག་དཔལ་གྱི་རི་བོ་ལ་སྐྱེས་ནས་གུ་རུ་རིན་པོ་ཆེ་གིས་ང་ལ་ལུང་བསྟན་ནས་རེད་བ་ཡ། རིགས་ཀྱི་བུ་ཡང་མིན་ན་རིགས་ཀྱི་བུ་མོ། ཁྱོད་རང་དཔེར་ན་ད། བསྐལ་པ་འདི་དང་འདི། དུས་ཚོད་འདི་དང་འདི་འདྲ་ས་ཆ་འདི་དང་འདི་འདྲ་ཅིག་ལ་སྐྱེས་ནས་ཁྱོད་རང་སངས་རྒྱས་ཐོབ་དགོས་འདུག་དེ་སྐབས་དེ་ལ་ཁྱོད་རང་གི་སངས་རྒྱས་པའི་མིང་དེ་འདི་འདྲ་རེད་ཟེར་བ་ད་དེ་ལུང་བསྟན་དེ་ལབ་གི་ཡོད། མི་རྟག་པ་མང་དུ་བསྒོམས་ན་སངས་རྒྱས་ཐམས་ཅད་ཀྱིས་བྱིན་གྱིས་བརླབས་པ་དེ་ད་ང་ཚོ་ཧ་གོ་གི་རེད་བ། སངས་རྒྱས་ཐམས་ཅད་ཀྱི་བྱིན་རླབས་ཕོག་པ་རེད། དཔེར་ན། འོ་ད་འདི་ལ་འདུག་བ། རྗེས་ཐམས་ཅད་རྗེས་རྣམས་ཀྱི་ནང་ན་གླང་པོ་ཆེའི་རྗེས་མཆོག་ཡིན་ནོ་ཟེར། འདིའི་རྗེས་ཟེར་བ་དེ་རྐང་རྗེས་ལག་རྗེས་ཟེར་གི་ཡོད་རེད་ཡ། དེ་བཞིན་དུ་ནང་པ་སངས་རྒྱས་པའི་སྒོམ་པའི་འདུ་ཤེས། འདི་སྐབས་དེ་ལ་འདུ་ཤེས་ཟེར་ན་བསམ་བློ་རེད། བསམ་བློ་དང་། སྒོམ་པའི་འདུ་ཤེས་ཐམས་ཅད་ཀྱི་ནང་ན་མི་རྟག་པ་སྒོམ་པའི་འདུ་ཤེས་ཁོ་ན་མཆོག་ཡིན་ནོ་ཟེར། འོ་ཡ། ད་མི་རྟག་པ་ཞེས་པའི་དེའི་སྒང་ལ་བསམ་བློ་བཏང་ཡ་དེ་ད་མཆོག་ཏུ་གྱུར་པ་དེ་རེད། ག་རེ་ཟེར་ན་ང་ཚོ་གི་ཆོས་ཡག་པོ་སྒྲུབ་མ་ཐུབ་པ་དེ་མི་རྟག་པ་སེམས་ལ་མ་ཤོར་བ་དེ་རེད། ད་ག་བ་ནས་མི་གཅིག་གིས་དྲིས་པ་ཡིན་ན་དེ་མ་གཏོགས་ཐུག་ས་ཡོད་མ་རེད། དེ་མ་གཏོགས་རྦད་དེ་ཐུག་ས་ཡོད་མ་རེད། གཅིག་གྲྭ་བ་གཅིག་གི་བཟོ་འདྲ་ཡིན་ན་རེད། སྔགས་པ་གཅིག་གི་བཟོ་འདྲ་ཡིན་ན་རེད། ཁྱིམ་པ་མི་སྐྱ་གི་བཟོ་འདྲ་ཡིན་ན་རེད། བླ་མ་མང་པོ་བསྟེན། དབང་ཞུས། ཁྲིད་ཞུས། གདམས་ངག་ག་ཚོད་ཞུས་ན་ཡང་ང་ཚོ་གི་ཆོས་སྒྲུབ་གི་མེད་ཡ་དེ་རྒྱུ་མཚན་གཅིག་རང་གཅིག་མ་གཏོགས་ཡོད་མ་རེད། མི་རྟག་པ་མ་དྲན་པ་རེད། ད་དེ་རེད། མི་རྟག་པ་མ་དྲན་པ་ཡིན་ཙང་ད་ཅིག་ད་རེས་ཀྱི་མི་ཚེ་འདི་ལ་གི་ཅིག་བསྡད་ཡ་གི་ཆ་ཞིག་མི་ཚེ་འདི་གི་དགྲ་བཏུལ་གཉེན་སྐྱོང་ཅིག་འདུག་བ་ཡ། ཅིག་རྒྱུ་ནོར་གསོག་ཡ་ད་ཅིག་མང་པོ་ཅིག་གི་སྒང་ལ་མགོ་འཁོར་ནས་ད་ཆོས་སྒྲུབ་གི་ཡོད་མ་རེད། ད་དེ་རང་གནད་འགག་དེ་རང་མ་གཏོགས་ག་གི་ཡོད་མ་རེད། གནད་འགག་དེ་རེད། ད་མི་རྟག་པ་མ་དྲན་པ་དེ་ན་ད་ཁག་ད་ཡོད་རེད། འདུལ་བ་ལུང་ལས། ད་འདུལ་བ་ལུང་ཟེར་བ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཁོང་གི་རྗེས་སུ་འཇུག་པ་གི་གྲྭ་བ་དང་ཨ་ནེ་དེ་ཚོ་ལ་གསུང་བཞག་རྒྱུ་གི་གསུང་དེ་ཚོ་ལ་འདུལ་བ་ལུང་ཟེར་བ། ང་ཚོ་རྣམས་ཀྱི་སྡེ་སྣོད་གསུམ་ཟེར་བ་ཅིག་ཡོད་བ། འདུལ་བ། མངོན་པ། མདོ་སྡེ་ཟེར་བ། དེ་ནང་གི་འདུལ་བ་ཟེར་བ་དེ་འདུལ་ཟེར་ན་སོ་སོའི་སེམས་དེ་ཕར་སེམས་མ་འཇམ་པ་དེ་འཇམ་པོ་བཟོ་ཡ། སེམས་མ་ཞི་བ་དེ་ཞི་བར་བཟོ་བ། སེམས་འདུལ་དགོས་ཀྱི་རེད་བ། དེ་ལ་འདུལ་བ་ལབ་ཀྱི་ཡོད་རེད། འོ་ཡ། དེ་ན་ག་རེ་གསུངས་ཤག་ཟེར་ན། ངའི་འཁོར་ཟེར། ད་ངའི་འཁོར་ཟེར་ན་ངའི་སློབ་མ་ཟེར་ནས་ངའི་རྗེས་འཇུག་ཟེར་ནས། ངའི་འཁོར་བུམ་པ་བཟང་པོ་ལྟ་བུ། ད་བུམ་པ་བཟང་པོ། ཕྱི་ལོགས་ནས་བལྟས་ན་ཡང་ཡག་པོ་ཡོད་བ། གཙང་མ་ཡོད་བ། ནང་ལོགས་ཡང་གཙང་མ་ཡོད་བ། ཕྱི་དང་ནང་གཉིས་ཆ་གཙང་མ་ཡོད་བ། སྤུས་ཀ་དེ་རྒྱུ་ཆ་དེ་ཡང་ཧ་ལས་པ་ཡག་པོ་ཡོད་བ། དེ་ལ་བུམ་པ་བཟང་པོ་ཟེར་གི་ཡོད་བ། ད་ཤཱ་རིའི་བུ་དང་མོའུ་འགལ་བ་ལྟ་བུ་ཕྱི་ལོགས་ནས་སྤྱོད་པ་ཡང་ཧ་ལས་པའི་ཡག་པོ་རེད། ནང་ལོགས་ན་ཡང་དཔེར་ན་ཉོན་མོངས་དུག་གསུམ་མེད་ཡ་དགྲ་བཅོམ་པ་རེད། ད་དེ་ལ་བུམ་པ་བཟང་པོ་ལྟ་བུ། ང་ཚོ་འདྲ་བོ་ཡིན་ན་ཅིག་མིའི་མདུན་ལ་ཅིག་ཡ་རབས་ཡིན་མདོག་ཅིག་འདོད་ཆུང་ཆོག་ཤེས་ཡིན་མདོག་ཅིག་རེད་བ་ཡ། ཅིག་བྱ་གི་རེད་དེ། ནང་ལོགས་ལ་འགྲོ་ན་ཡང་ག་གེ་མེད་མཁན་དེ་འདྲ་མང་པོ་ཡོད་རེད། ཅིག་རྫུན་མ་འདྲ་བོ་འཁྲབ་གི་ཡོད་རེད། འོ་དེ་མ་རེད། དེ་བུམ་པ་བཟང་པོ་ལྟ་བུ་མ་རེད། དེ་ལ་བུམ་པ་མི་གཙང་བའི་སྦགས་པ་ཟེར་གི་རེད། ཕྱི་ལོགས་ནས་བལྟས་ན་བུམ་པ་ཡག་པོ་གི་བཟོ་འདྲ་ཡོད་རེད་དེ། ནང་ལོགས་ལ་བཙོག་པ་བླུགས་བཞག་དེ་འདྲ་བོ་དེ་ལ་ཡོད་རེད། ད་ཁོ་ཚོ་དེ་མ་རེད། ཕྱི་ལོགས་པའི་ཞེ་བོ་ཅིག་དཔེར་ན་ཅིག་ ཞི་ཞིང་དུལ་བ་ཡ་རབས་སྤྱོད་བཟང་རེད། ནང་ལོགས་ད་ག་ནང་བཞིན་ཡོད་རེད། དེ་ལ་བུམ་པ་བཟང་པོ་ལྟ་བུ། ངའི་འཁོར་བུམ་པ་བཟང་པོ་ལྟ་བུ། དགེ་སློང་ཤཱ་རིའི་བུ། མོའུ་འགལ་གྱི་བུ་དང་འདྲ་བ། མོའུ་འགལ་གྱི་བུ་དང་འདྲ་བ་བརྒྱ་ལ། ཡ་ད་དགྲ་བཅོམ་པ་དེ་འདྲ་ཤཱ་རིའི་བུ་ལྟ་བུ་མོའུ་འགལ་བུ་བཟང་པོ་ལྟ་བུ་བརྒྱ་ཐམ་པ་ལ། གདུགས་ཚོད། གདུགས་ཚོད་ཟེར་ན་ཁ་ལག་ཁ་ལག་ཟེར། བཞེས་ལག་ཁ་ལག་ཟ་མ་ཟེར། ཡོན་དང་བཅས་པ་ཟེར་ན་དཔེར་ན་མི་གཅིག་ལ་ཁ་ལག་དཔེར་ན་ད་དགྲ་བཅོམ་པ་དེ་ཚོ་ལ་བཞེས་ལག་ཕུལ། ཁ་ལག་ཕུལ། ཟ་མ་སྤྲད། དེའི་སྒང་ལ་སྐུ་འགྱེད་སྐུ་ཡོན་ཕར་ཕུལ་བ་པེ་ཤ་འདྲ་བོ་ཕུལ་བ་དེ་ལ་ཡོན་ཟེར་ན་དེ་རེད་ཕ། འོ། གདུགས་ཚོད་ཡོན་དང་བཅས་པ་བྱིན་པ་བས་ཟེར་ན་དེ། ངའི་འཁོར་དཔེར་ན་དགྲ་བཅོམ་པ་བརྒྱ་ཐམ་པ་ལ་བཞེས་ལག་དྲངས། ཨ་ནི་དཔེར་ན་པེ་ཤ་འདྲ་བོ་དེ་འདྲ་སྐུ་ཡོན་ཕུལ་བ་དེ་ལས་ཀྱང་ལྷག་པ་ག་རེ་འདུག་ཟེར་ན། འདུས་བྱས་མི་རྟག་པ་སྐད་ཅིག་མ་གཅིག་དྲན་པ་མཆོག་ཡིན་ནོ། འདུས་བྱས་ཟེར་ནས་ད་སྤྱིར་བཏང་གི་ང་ཚོ་དངོས་པོ་ཕྱི་ལོགས་གི་དངོས་པོ་སོ་སོའི་གཟུགས་པོ་སོ་སོའི་སེམས་ད་ཆ་ཚང་མི་རྟག་པ་ཡིན་པ་སྐར་མ་གཅིག་སྐར་ཆ་གཅིག་སེ་ཀན་གཅིག་ལ་བསྒོམ་ན་དེ་ད་ལྟ་ཕན་ཡོན་ཆེན་པོ་རེད་གསུངས་པ། ད་ཧ་ལས་པ་རེད་འདུག་བ། ཧ་ལས་པ་རེད་འདུག་བ། དགྲ་བཅོམ་པ་ཟེར་བ་དེ་ལ་དཔེར་ན་དགྲ་བཅོམ་པ་གཅིག་ལ་ང་ཚོ་གི་ཅིག་ཁ་ལག་གཅིག་ཟ་མ་གཅིག་ཕུལ་བ་ཡིན་ན་བསོད་ནམས་བསམ་གྱིས་མི་ཁྱབ་པ་ད་ཡོད་པ་རེད། དགྲ་བཅོམ་པ་མ་ཡིན་པ་འབུམ་གཅིག་ལ་བཞེས་ལག་གཅིག་ཕུལ་ཡ་ལས་དགྲ་བཅོམ་པ་གཅིག་ལ་ཨ་ནི་བཞེས་ལག་གཅིག་ཕུལ་ན་དེ་བསོད་ནམས་ཆེན་པོ་ཡོད་པ་རེད། དགྲ་བཅོམ་པ་འབུམ་གཅིག་ལ་བཞེས་ལག་ཕུལ་བ་ལས་བྱང་ཆུབ་སེམས་དཔའ་གཅིག་ལ་བཞེས་ལག་ཕུལ་ན་དེ་བསོད་ནམས་ཆེ་གི་རེད། བྱང་ཆུབ་སེམས་དཔའ་འབུམ་གཅིག་ལ་ཨ་ནི་བཞེས་ལག་ཕུལ་བ་ལས་སངས་རྒྱས་བཅོམ་ལྡན་འདས་གཅིག་ལ་བཞེས་ལག་ཕུལ་ན་དེ་བསོད་ནམས་ཆེ་གི་ཡོད་རེད། ག་རེ་ཟེར་ན་ཁོ་ཚོ་རྟོགས་པ་དེ་འདྲ་གི་ཡོད་མ་རེད་བ། འོ་དེ་རེད་ད། ད་འདི་ནང་ལ་དགྲ་བཅོམ་པ་བརྒྱ་ཐམ་པ་ལ་བཞེས་ལག་ཕུལ་ཡ་ལས་སྐར་ཆ་གཅིག་ལ་ཆ་ཚང་མི་རྟག་པ་རེད་ཟེར་བའི་བསམ་བློ་དེ་བསྒོམ་ན་དེ་ཕན་ཡོན་ཆེན་པོ་རེད་གསུང་གི་ཡོད། ད་ཧ་ལས་པ་རེད་འདུག་བ། ཧ་ལས་པ་རེད། དཔེར་ན་ང་ཚོ་གི་དཔེར་ན་ཅིག་རྒྱ་གར་ཡིན་ན་རྙིང་མ་ཡིན་ན་རྣམ་གྲོལ་གླིང་རེད། ད་དཔེར་ན་ཅིག་རབ་བྱུང་བ་ཕལ་ཆེར་སྟོང་ཕྲག་གཅིག་སྟོང་ཕྲག་གཉིས་གསུམ་ཅིག་ཡོད་ཀྱི་རེད་བ། སེ་འབྲས་དགེ་གསུམ་ཆ་ཚང་བྱས་ན་ཁྲི་གཅིག་ཡོད་བ། དེ་ནང་ན་གཅིག་བྱས་ན་དགྲ་བཅོམ་པ་ཡོད་ཀྱི་རེད། གཅིག་བྱས་ན་དགྲ་བཅོམ་པ་ཡོད་ཀྱི་མ་རེད། འོ་ཡ། ད་གལ་སྲིད་དངོས་གནས་དྲང་གནས་ཁོ་དགྲ་བཅོམ་པ་ཡིན་ཟེར་བ་དངོས་གནས་དྲང་གནས་ང་ཚོ་ཁུངས་སྐྱེལ་ཐུབ་པ་དེ་འདྲ་ཅིག་གི་མི་བརྒྱ་ཐམ་པ་ལ་བཞེས་ལག་ཕུལ་ཡ་ལས་སྐར་མ་གཅིག་སེ་ཀན་གཅིག་འདི་སྐད་ཅིག་མ་གཅིག་ལབ་གི་འདུག་བ། འོ་ཡ། སྐད་ཅིག་མ་ཟེར་ན་འདི་རེད་ད། འདི་འདྲ་ཅིག་སྐར་ཆ་གཅིག་འདི་འདྲ་གཅིག་ལ་མི་རྟག་པ་བསྒོམ་ན་ཕན་ཡོན་ཆེན་པོ་རེད་ད། ཧང་སང་བ་དེ་བྱས་ཙང་ཁ་སང་ངས་ཞུས་པ་རེད། མི་རྟག་པ་དེ་སྒོམ་རོགས་གྱིས། ཡང་བསྐྱར་ཡང་བསྐྱར་སྒོམ་རོགས་གྱིས་ཟེར་བ་དེ་དེ་རེད། བསམ་གྱིས་མི་ཁྱབ་པ། ཕ་དེ་ན་ད་ཁུ་སིམ་སིམ་བསྡད་ཡོད་པ་རེད་དེ། ཚོགས་བསགས་སྒྲིབ་སྦྱང་ཞེ་པོ་ཅིག་རེད་འདུག་བ། འོ་ཡ། དེ་བཞིན་དུ། དཔེ་དེ་བཞིན་དུ། དགེ་བའི་བཤེས་གཉེན་པུ་ཏོ་པ་ལ། ད་པུ་ཏོ་པ་ཟེར་མཚམས་མཚམས་ན་མཚམས་མཚམས་ལ་པ་ན་རོ་པོ་པོ་ཏོ་པ་ཟེར་ནས་འབྲི་གི་རེད། མཚམས་མཚམས་ལ་པུ་ཏོ་པ་ཟེར་འབྲི་གི། ཁ་སང་ཞུས་པ་ཡིན་པ། བཀའ་གདམས་པ་ཟེར་བ་མཉམ་མེད་ཇོ་བོ་ཆེན་པོ་པ་ག་ས་ཨ་ཏི་ཤ། ཨ་ཏི་ཤ་གི་སློབ་མ་གཙོ་བོ་དེ་ད་དཔེར་ན་འབྲོམ་སྟོན་པ། ད་འདི་ནས་ད་ཕར་མང་པོ་ཡོད་རེད། ད་བཀའ་གདམས་སྐུ་མཆེད་གསུམ་ཟེར་བ་པུ་ཏོ་པ་ཟེར་བ། ད་བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་འདྲ་ལབ་གི་ཡོད། མཁས་པ། ཨོ། པུ་ཏོ་པ། པུ་ཏོ་པ་ལ། དགེ་བསྙེན་གཅིག་གིས། ད་དགེ་བསྙེན་ཟེར་བའི་སྐབས་དུས་དེ་ལ་འདི་སྐབས་དུས་དེ་ལ་ང་ཚོ་གི། ནམ་རྒྱུན་ང་ཚོ་སྡོམ་པ་ཟེར་བ་དེ་ལ་སྡོམ་པ་གསུམ་ཡོད་རེད། དེ་ཐུགས་ལ་འཇགས་ཨ། སོ་ཐར་གི་སྡོམ་པ་ཟེར། དང་པོ་དེ་རེད། བྱང་ཆུབ་སེམས་དཔའི་སྡོམ་པ་གཉིས་པ་དེ་རེད། གསང་སྔགས་ཀྱི་སྡོམ་པ་གསུམ་པ་དེ་རེད། ད་འདི་སྐབས་དེ་དགེ་བསྙེན་གྱི་སྡོམ་པ་ཟེར་བ་དེ་ང་ཚོ་སོ་ཐར་གྱི་སྡོམ་པ་ཟེར་སྡོམ་པ་དང་པོ་བརྗོད་འདུག་བ། དེའི་ནང་ལོགས་དེ་ལ། སོ་ཐར་རིགས་བརྒྱད་ཟེར་བ་སོ་ཐར་རིགས་བདུན་འདྲ་བོ་དེ་འདྲ་བརྩི་ཡ་ཡོད་རེད། དགེ་བསྙེན། ང་ཚོ་ཁྱིམ་པ་མི་སྐྱ་དེ་འདྲ་འདུག་བ། དེ་འདྲ་ཡང་ང་ཚོ་སྤྱིར་བཏང་ནང་པའི་འགྲོ་སྟངས་བྱས་ན་ཡིན་གཅིག་མིན་གཅིག་དགེ་བསྙེན་གྱི་སྡོམ་པ་དེ་ལེན་དགོས་ཀྱི་ཡོད་རེད། སྐྱབས་འགྲོའི་སྡོམ་པ་དེ་ད་ཞུ་དགོས་དང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྡོམ་པ་དེ་ནང་པ་ཅིག་ཡིན་ཕྱིན་ཆད་དགོས་ཀྱི་ཡོད་རེད། དེའི་སྒང་དེ་ལ་ང་ཚོ་མི་སྐྱ་ཆ་ཚང་ཡང་དགེ་བསྙེན་གྱི་སྡོམ་པ་ཞུ་དགོས་ཀྱི་རེད། དཔེ་བཞག་ན་ཐམས་ཅད་མཁྱེན་པ། འོ་ཡ། ད་དཔེར་ན་བླ་མ་མང་ཆེ་ཅིག་བཀའ་ཆོས་གསུང་བའི་སྔོན་དེ་ལ་དགེ་བསྙེན་གྱི་སྡོམ་པ་གནང་གི་འདུག་བ། དགེ་བསྙེན་གྱི་སྡོམ་པ་དེ་ལ་རིགས་མ་འདྲ་བ་ཡོད་རེད། ང་ཚོ་གི་སྤྱིར་བཏང་གཞི་རྩའི་ཆ་ནས་སྡོམ་པ་ལྔ་ཡོད་ཡིན་པ། སྲོག་མི་གཅོད་པ། མི་ཚངས་མི་སྤྱོད་པ། རེད་བ་ཡ། རྐུ་མི་བྱེད་པ། ཨ་ནི་མི་ཆོས་བླ་མ་གི་རྫུན་མི་བཤད་པ། དེ་ནས་ཨ་རག་མི་འཐུང་བ་ཟེར་ན་ལྔ་ཡོད་རེད། དེ་ལྔ་དེ་སྲུང་ཐུབ་པ་ཡིན་ན་འགྲིག་གི་ཡོད་རེད། དེའི་ནང་ནས་བཞི། གསུམ། གཉིས། ཐ་མ་གཅིག་ཨ་ནི་སྲུང་ན་ཡང་འགྲིག་གི་ཡོད་རེད། ད་དེའི་སྡོམ་པ་དེ་ལ་དགེ་བསྙེན་གྱི་སྡོམ་པ་ཟེར། འོ་ཡ། དེ་སོ་ཐར་གྱི་སྡོམ་པ་ཟེར་དེའི་གྲངས་ལ་འགྲོ་གི་ཡོད་རེད། ད་དེ་འདྲ་བའི་དགེ་བསྙེན་གཅིག་གིས། ད་པུ་ཏོ་པ་ལ་ག་རེ་ཞུས་ཡོད་ཟེར་ན། ཆོས་གཅིག་ཏུ་བྱ་བ་ལ། ད་ངས་དམ་པའི་ཆོས་ཨ་ནི་སྣ་ཁ་གཅིག་སྒྲུབ་ཀྱི་ཡིན། གལ་གང་ཆེ་ལགས། ད་དེའི་ནང་ནས་གལ་ཆེ་ཤོས་དེ་ག་རེ་རེད་ཟེར་ནས་ཨ་ནི་བཀའ་འདྲི་ཞུ་བ་རེད། འོ་ཡ། དམ་པའི་ཆོས་སྣ་ཁ་གཅིག་སྒྲུབ་ཀྱི་ཡིན། ད་གཅིག་དེ་གལ་ཆེ་ཤོས་དེ་ག་རེ་རེད་ཞུ་བའི་སྐབས་ལ། པུ་ཏོ་བའི་ཞལ་ནས། པུ་ཏོ་བས་ལན་ག་རེ་བརྒྱབ་པ་རེད་ཟེར་ན། ཆོས་གཅིག་ཏུ་བྱ་བ་ལ་མི་རྟག་པ་བསྒོམ་པ་འདི་གལ་ཆེ་ཟེར། འོ་ཡ། ད་དེ་རྒྱུ་མཚན་ག་རེ་རེད་ཟེར་ན། འཆི་བ་མི་རྟག་པ་འདི་བསྒོམས་ན། དང་པོ། ཆོས་ལ་འཇུག་པའི་རྒྱུ་ཅན། ད་དཔེར་ན་མི་རྟག་པ་རེད་ཟེར་བའི་བསམ་བློ་དེ་ཁྱོད་རང་གི་བློ་སེམས་དེ་ཕར་ཆོས་ལ་ཕར་ནི་ཁྲིད་འགྲོ་གི་རེད། དམ་པའི་ཆོས་སྒྲུབ་ཐུབ་པ་གི་རྒྱུ་དེ་ཆགས་གི་རེད། ད་དེ་རེད་བ། ད་ལྟ་ཞུས་པ་ནང་བཞིན་ཆོས་མི་སྒྲུབ་པའི་རྒྱུ་དེ་མི་རྟག་པ་མ་དྲན་པ་རེད། མི་རྟག་པ་དེ་བསྒྲུབས་ན་ད་ང་ག་དུས་ཤི་ཡ་ཧ་གོ་གི་མ་རེད། ང་ཤི་ཚར་བ་ཡིན་ན་བདེ་འགྲོ་ཟེར་བ་ངན་འགྲོ་ཟེར་བ་གཉིས་མ་གཏོགས་འགྲོ་ས་ཡོད་བ་མ་རེད། བདེ་འགྲོ་འགྲོ་ཡ་ལ་ད་དམ་པའི་ཆོས་མ་བསྒྲུབས་ན་འགྲོ་སྟངས་ཁོ་རང་ཡོད་བ་མ་རེད་ཟེར་ནས་ཆོས་དེ་སྒྲུབ་གི་རེད་བ་ཡ། འོ་ཡ། དེ་བྱས་ཙང་དང་པོ་ཆོས་ལ་འཇུག་པའི་རྒྱུ་ཅན། བར་དུ་དགེ་སྦྱོར་ལ་བསྐུལ་བའི་རྐྱེན་ཅན། ད་ཆོས་ཅིག་སྒྲུབ་པ་འགོ་བཙུགས་པ་ཡིན་ན་ཡང་མཚམས་མཚམས་ལ་ད་ག་ཟེ་ནམ་ཡང་བྱུང་བ་ཡིན་ན་ལམ་སང་མི་རྟག་པ་དེ་དྲན་པ་ཡིན་ན། འོ་ད་ང་འདི་འདྲ་བྱས་ནས་བསྡད་ཡོད་མ་རེད། ཆོས་དེ་སྒྲུབ་དགོས་གི་རེད། ང་དཔེར་ན་ད་ལོ་འདི་འདྲ་ཅིག་ལ་སླེབས་ཤག་ད་ང་ག་དུས་ཤི་ཧ་གོ་གི་མ་རེད། ཅིག་དེ་བྱས་ན་ན་སྲིད་གི་རེད། ད་འདྲ་མི་འདྲ་ཡོད་རེད། འོ་དེ་འདྲ་བྱས་ནས་དགེ་སྦྱོར་ཟེར་ན་དམ་པའི་ཆོས་ཉམས་ལེན་བྱ་དེ་ལ་ནི་དེ་རྐྱེན་བྱ་གི་རེད། ཐ་མ། ཆོས་མཉམ་པ་ཉིད་དུ་རྟོགས་པའི་གྲོགས་ཅན། ད་འདི་སྐབས་ཀྱི་ཆོས་མཉམ་པ་ཉིད་དུ་རྟོགས་ཟེར་བ་དེ་ལ་སྤྱིར་བཏང་འགྲེལ་བཤད་རྒྱག་སྟངས་མང་པོ་ཅིག་ཡོད་རེད། ད་ང་ཚོ་ཅིག་ཆོས་ཐམས་ཅད་ཀྱི་གནས་ལུགས་ཇི་ལྟ་བ་བཞིན་དུ་རྟོགས་པ། དཔེར་ན་ཅིག་མདོ། ང་ཚོ་མདོ་དང་སྔགས་ཟེར་བ། མདོ་ལ་ཡིན་ན་དཔེར་ན་སྟོང་ཉིད་རྟོགས་ཟེར་བ་ཅིག་ཡོད། ད་ཆོས་ཐམས་ཅད་ཀྱི་གནས་ལུགས་ཇི་ལྟ་བ་བཞིན་དུ་རྟོགས་པ་དེ་ལ་སྟོང་ཉིད་རྟོགས་ཟེར་བ་དེ་འདྲ་ཅིག་ཡོང་གི་ཡོད་རེད། ཆོས་ཐམས་ཅད་ཀྱི་གནས་ལུགས་གཅིག་པ་ཡིན་ཙང་དེ་ལ་ཡང་མཉམ་པ་ཉིད་རྟོགས་ཟེར་ན་འགྲིག་གི་ཡོད་རེད། ད་མ་ར་ཅིག་གསང་སྔགས་ཀྱི་ཆོས་དང་རྫོགས་ཆེན་གྱི་ཆོས་དེ་ཚོའི་ནང་ལ་ཅིག་སྣང་སྲིད་དག་མཉམ་དུ་རྟོགས་ཟེར་བ་ཡང་ཅིག་ཡོད་རེད། ཅིག་དག་པ་རབ་འབྱམས་འབའ་ཞིག་ཟེར་བ་དེ་འདྲ་ཡོད་རེད། ད་ཆ་ཚང་དཔེར་ན་ཅིག་འཇིག་རྟེན་གྱི་ཁམས་ཐམས་ཅད་ཅིག་སངས་རྒྱས་ཀྱི་ཞིང་ཁམས་འདྲ་བོ་མཐོང་ཡ། དེ་ནས་ཅིག་འགྲོ་བ་སེམས་ཅན་ཐམས་ཅད་ཅིག་ལྷ་དང་ལྷ་མོ་བྱང་ཆུབ་སེམས་དཔའ་སེམས་མ་དཔའ་བོ་མཁའ་འགྲོ་ལ་མཐོང་བ་འདྲ་བོ་དེ་འདྲ་ཅིག་ཡོད་རེད། ད་དག་པ་རབ་འབྱམས་ཟེར་བ། ཆ་ཚང་མཉམ་གཅིག་ཏུ་ལྟ་ཡ་འདྲ་བོ། ཆ་ཚང་ལ་ཅིག་བཟང་ངན་གྱི་ཅིག་རྣམ་རྟོག་མེད་པ། ད་དེ་འདྲ་ལ་གོ་ན་ཡང་འགྲིག་གི་ཡོད། འོ་དེ་དེ་འདྲ་ཅིག་བྱུང་བ་གི་གྲོགས་བྱེད་གི་རེད། ཡང་ཕར་གཞན་པ་ཅིག་ནས་བཤད་པ་ཡིན་ན་མི་རྟག་པ་འདི་བསྒོམས་ན། མི་རྟག་པ་འདི་བསྒོམས་ན། ཡང་དེ་ནས་དང་པོ་གཉིས་པ་གསུམ་པ་ཅིག་གསུང་རྒྱུ་རེད། དང་པོ། ཚེ་འདིའི་བསྡུས་ཐག་ཆོད་པའི་རྒྱུ་བྱེད། ཚེ་འདི་ཟེར་ན་ད་ད་རེས་ཀྱི་མི་ཚེ་འདི་རེད་བ། བསྡུས་ཐག་ཟེར་ན་ཐག་པ། ང་ཚོ་གི་ཆོས་མི་སྒྲུབ་པ་དེ་ག་རེ་ཟེར་ན་སོ་སོ་གི་རྐང་པ་དེ་ལ་ཐག་པ་ཅིག་བཏགས་བཞག་ཡོད་ད། དེ་ག་རེ་ཟེར་ན་ཞེན་ཆགས། ཞེན་ཆགས་ཆགས་སེམས་དེ་རེད། ཆགས་ཆགས་ནས་རེད་བ། ད་ཚེ་འདི་ལ་དཔེ་ཆགས། ནང་མི་བཟའ་ཚང་ལ་ཆགས། སོ་སོ་གི་ཅིག་ལས་ཀ་འདྲ་བོ། སོ་སོ་གི་རྒྱུ་ནོར་དཔལ་འབྱོར། སོ་སོ་གི་གཟུགས་པོ་འདི་ལ་ཆགས་བསྡད་ཡོད། ད་དེ་ཆགས་སེམས་དེ་ཐག་པ་འདྲ་བོ་ཅིག་རེད། བསྡུས་ཐག་ཟེར་ན་དེ་ལ་བསྡམས་བཞག་རྒྱུ་གི་ཐག་པ་འདྲ་བོ་ཅིག་དེ་ལབ་གི་ཡོད། བསྡུས་ཐག་ཆོད་པ་ལབ་གི་འདུག་བ། དེ་ཆོད་ཟེར་ན་གཅོད་པ་དེ་རེད་ད། དེ་ང་ཚོ་གི་དཔེ་ཞེན་ད་གི་བདག་འཛིན་དང་ཞེ་བོ་ངར་འཛིན་ཅིག་འདུག་བ། དེ་ཕར་བཅད་བཞག་གི་རེད། དེ་བཅད་ཡག་གི་རྒྱུ་བྱེད་ལབ་གི་ཡོད། བསྡུས་ཐག་ཆོད་པའི་རྒྱུ་བྱེད། བར་དུ་འཁོར་བ་མཐའ་དག་ལ། ད་འདི་སྐབས་དེ་ལ་འཁོར་བ་མཐའ་དག་ཟེར་ན། ནམ་རྒྱུན་ང་ཚོ་འཁོར་བ་ཟེར་བའི་སྐབས་དུས་དེ་ལ། ངན་འགྲོ་གསུམ་བདེ་འགྲོ་གསུམ་ཡོད་རེད། ད་ངན་འགྲོ་གསུམ་ད་ང་ཚོ་ཆགས་ཀྱི་མ་རེད་བ། དེ་སྡུག་བསྔལ་ཡིན་པ་ཧ་གོ་གི་རེད་བ། དམྱལ་བ་ཡི་དྭགས་དུད་འགྲོ་ད་ང་ཚོ་ཆགས་ཀྱི་མ་རེད། སྡུག་བསྔལ་ཡོད་བ། དེ་ཧ་གོ་གི་རེད། ད་ཡིན་ན་ཡང་། བདེ་འགྲོ་གསུམ། འགྲོ་བ་མི། ལྷ། ལྷ་དེ་ལ་ད་འདྲ་མི་འདྲ་ཡོད་རེད། འདོད་ཁམས་ཀྱི་ལྷ་ཟེར་བ། གཟུགས་ཁམས་ལྷ་ཟེར་བ། གཟུགས་མེད་ཁམས་གཅིག་ཡོད་རེད་བ། ད་ང་ཚོ་གཅིག་འགྲོ་བ་མིའི་ད་ལྟ་གི་བདེ་སྐྱིད་གཅིག་ཐེབས་ཆག་ཐེབས་ཆག་གཅིག་སྐད་ཅིག་སྐད་ཅིག་འགྱུར་འགྲོ་བ་འདི་ལ་ཡང་ཞེ་བོ་ཅིག་ཆགས་ཀྱི་འདུག་བ། ང་ཚོ་ཅིག་སོ་སོ་གི་ནང་མིའི་ལྟེ་བ་ཞེ་བོ་ཅིག་ཆགས་ཀྱི་འདུག་བ། ཅིག་སོ་སོ་གི་ཕྲུ་གུ་འདྲ་བོ། སོ་སོ་གི་ཚ་བོ་ཚ་མོ་འདྲ་བོ་ཅིག་ཞེ་བོ་ཅིག་ཆགས་ཀ་ཆགས་ཀྱི་རེད། ད་དེ་གང་ཆགས་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ཅིག་བདེ་སྐྱིད་འདྲ་བོ་ཅིག་མཐོང་གི་ཡོད། ད་དེ་བདེ་སྐྱིད་དེ་དངོས་གནས་བཤད་ན་བདེ་སྐྱིད་ཅིག་ཡོད་མ་རེད། བདེ་སྐྱིད་རྫུན་མ་རྫུན་རྐྱང་རེད། སྐད་ཅིག་སྐད་ཅིག་ལ་འགྱུར་འགྲོ་བ། འོ་དེ་འདྲ་ཅིག་ལ་ང་ཚོ་ཞེ་བོ་ཅིག་ཆགས་བསྡད་ཀྱི་རེད། ད་དེ་ལ་ཡང་ཆགས་ནས་ང་ཚོས་ཅིག་ཆོས་སྒྲུབ་མ་ཐུབ་པ་ཡིན་ན། གལ་སྲིད་ང་ཚོ་དཔེར་ན་འདོད་ཁམས་ཀྱི་ལྷ། འདོད་ལྷ་རིགས་དྲུག་ཟེར་ནས་འདོད་པའི་ཁམས་ལ་ལྷ་རིགས་མ་འདྲ་བ་དྲུག་ཡོད་པ་རེད། དེའི་ནང་གི་མཇུག་མ་མཇུག་མ་དེ། འོག་མ་འོག་མ་དེ། དེ་ལ་ཅིག་སྐྱེས་བཞག་ཡིན་ན་ཁོ་རང་ཚོ་གི་བདེ་སྐྱིད་དེ་ད་ང་ཚོ་འགྲོ་བ་མིའི་བདེ་སྐྱིད་ལས་ཚར་སྟོང་ཕྲག་གི་ལྷག་གི་རེད་ད། ཁོ་རང་ཚོ་གི་གཟུགས་པོ་ཡིན་ན་ཅིག་མཛེས་པ་ལ་ད་དཔེ་མེད་པ། ཁོ་རང་ཚོ་གི་དཔེར་ན་ཁ་ལག་དེའི་ཟ་མ་གི་བྲོ་བ་ཅིག་ཡོད་རེད་བ། ང་ཚོ་གི་ད་ལྟ་གི་ཅིག་ཁ་ལག་ཡག་ཤོས་བོད་པ་ཡིན་ན་ཅིག་ཤ་མོག་མོག་ཅིག་ཤ་པ་ལི་ཅིག་ཇ་ཉག་པ་ཟེར་བ་ཅིག་འདུག་བ། ད་དེ་ལས་ད་དཔེར་ན་ལྡབ་སྟོང་ཕྲག་གི་ཞིམ་པོ་ཡོད་ཨ། ད་ཁོ་རང་ཟུག་གི། དཔེར་ན་ང་ཚོ་ཡིན་ན་འཛམ་བུ་གླིང་འདི་ལ་ད་གལ་སྲིད་རྒྱུན་རིང་པོ་བསྡད་ན་ལོ་100 ལོ་115་20་མ་གཏོགས་བསྡད་གི་མ་རེད་བ། ཁོ་རང་ཚོ་ང་དཔེར་ན་ལོ་འབུམ་ཁྲི་དེ་འདྲ་བསྡད་ཐུབ་གི་ཡོད། ཚེ་ཡིན་ན་རིང་པོ། གཟུགས་པོ་ཡིན་ན་ང་ཚོ་གི་ཅིག་ང་ཞེ་བོ་ཅིག་ཐང་ཐང་ཡིན་ཞེ་བོ་ལ་ཅིག་ཡོད་རེད་བ། ཁོ་རང་ཚོ་གི་གཟུགས་པོ་ད་དེ་ལས་ལྡབ་སྟོང་ཕྲག་གི་དཔེར་ན་ཐང་པོ། གཟུགས་པོ་ལ་འོད་ཡོད་བ། ནམ་མཁའ་ལ་འཕུར་ཐུབ་པ་ཞེ་བོ་ཅིག་ཡོད་བ། ད་དེ་ལ་ཆགས་གི་རེད་བ་ད། ང་ཚོ་ད་རེས་ཀྱི་ཅིག་འཇིག་རྟེན་གྱི་ང་ཚོ་མིའི་འཚོ་བ་ཅིག་ཁྱི་དང་ཕག་པ་གི་འཚོ་བ་ལས་ཏོག་ཙམ་ཅིག་དྲག་ཙམ་ཅིག་ལ་ང་ཚོ་ཞེ་བོ་ཅིག་ཆགས་བསྡད་གི་འདུག་བ། ད་ཞེ་བོ་ཅིག་རྩ་ཆེན་པོ་ཡིན་ཟེར་བསྡད་གི་འདུག་བ། ད་འདི་ལ་ཆགས་དགོས་ཆགས་ག་ཡིན་ན་ཅིག་འདོད་ཁམས་ཀྱི་ལྷ་དང་དེ་ནས་པ་གཟུགས་ཁམས་ཀྱི་ལྷ་དེ་ཚོ་ད་བཤད་མ་དགོས་བ་རེད། ད་ཧང་སང་བ་ཡོད་བ་རེད། ད་ཆགས་གི་རེད་ད། དེ་རྗེ་བཙུན་ངོ་མ་དེ་འདྲ་སྒྲུང་ཅིག་ཡོད་བ། སངས་རྒྱས་བཅོམ་ལྡན་འདས་ཁ་ཐུག་དེ་ལ་ད་སྒྲུང་དེ་དཔེ་སྙན་པོ་ཡོད་བ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ག་རེ། ཁོང་རིགས་ཀྱི་ད་ལྟ་གཅུང་དགའ་བོ་ལབ་གི་རེད། ཁོང་རིགས་ཀྱི་ཨ་མ་མ་གཅིག་པ་གི་ད་ལྟ་ད་དཔེར་ན་ཁོང་རིགས་ཀྱི་རྒྱལ་པོ་དེ་ལ་བཙུན་མོ་ཁ་ཤས་ཡོད་བ་རེད། བཙུན་མོ་གཞན་པ་ཅིག་ད་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ཨ་མ་དེ་གྲོངས་ཚར་རེད་བ། ད་ཨ་མ་མ་གཅིག་པའི། ད་ཁོང་རིགས་ཀྱི་སྤུན་མཆེད་དེ་འདྲ་གཅུང་དགའ་བོ་ཟེར་བ་ཅིག་ཡོད། གཅུང་དགའ་བོ་ཟེར་བ་དེ་ཨ་ནི་གྲྭ་བ་ཟེར་བ་ཡིན་པ། ད་ཁོ་གྲྭ་བ་ཟེར་ནི་ཨ་ནི་ཁོ་གྲྭ་བ་ཅི་ལྟར་འདྲ་རེད། ད་ཁོ་ལ་དཔེར་ན་ད་ཁོང་གི་གྲྭ་བ་མ་བྱས་ཕལ་ཆེར་གྲྭ་བ་བྱས་སྐབས་དུས་དེ་ལོ་ཕལ་ཆེར་ད་18་ཅིག་གི་དེ་ལ་ཅིག་ན་སོ་དར་ལ་བབས་པ་ཅིག་རེད། ཁོང་ལ་ཕལ་ཆེར་ཅིག་ད་ག་རེ་ཟེར་དགོས། དགའ་བོ་འདྲ་བོ་ཡིན་ནི་ན་ཁོང་གི་ཅིག་ཆུང་མ་ཡིན་ནི་ན་གསལ་བོ་དྲན་ཡ་མེད། ཨ་ནི་རྒྱ་གར་བུ་མོ་ཅིག་ཡོད། ཁོང་ཞེ་བོ་དེ་ལ་ཆགས་ད། ད་དགོན་པ་ལ་བསྡད་རེད་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དེ་གཅོག་མ་ཐུབ་ནས་དགོན་པ་ལ་བསྡད་རེད་དེ་སེམས་དེ་རྩ་བ་ཉིད་ནས་བསྡད་མ་ཐུབ་པ་རེད། ད་ངས་དཔེར་ན་དགའ་བོ་དང་ཆུང་མ་མཛེས་མ་དེ་སེ་ཞེ་བོ་ཅིག་ཆགས་བསྡད་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཁོ་ཁྲིད་ནས་ད་ལྟ་གི་རྒྱ་གར་བྱང་ཕྱོགས་ཧི་མ་ལ་ཡ་གི་རི་དེ་བ་ཅིག་ཕར་ཕེབས་པ་རེད། ཕེབས་ནས་ད་ལྟ་དེ་ཤིང་ནགས་ཀྱི་ནང་ལ་ད་ལྟ་སྤྲེའུ། སྤྲེའུ་ད་ལྟ་ད་ང་ཚོ་བུད་མེད་ཅིག་བསྟན་ནས་ཁྱོད་རང་གི་ད་ལྟ་དེའི་མཛའ་གྲོགས་དེ་དང་སྤྲེའུ་དེ་སུ་དེ་མཛེས་མ་རེད་ཟེར་སངས་རྒྱས་ཀྱིས་བཀའ་འདྲི་གནང་བ་རེད། ཨོ་ད་ངས་ད་ལྟ་ཨ་ནི་དེ་རྒྱ་གར་བུ་མོ་དེ་ད་སྤྲེའུ་དེ་ལས་ད་དཔེ་ལྡབ་བརྒྱ་ཕྲག་གི་མཛེས་མ་འདུག་ཨ་ནི་དེ་ལབ་པ་རེད། ཡ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཁོ་ཁྲིད་ནས་ད་ལྟ་ལྷ་ཡུལ་ལ་ཕེབས་པ་རེད། འདོད་ཁམས་ལ་མ་གཏོགས་ཕེབས་ཡོད་མ་རེད། ད་གཟུགས་ཁམས་ད་ག་བ་ག་བ། འདོད་ཁམས་ཀྱི་ཡང་ད་ལྟ་ངས་ད་ལྟ་ཞུས་པ་ནང་བཞིན་འདོད་ཁམས་ཀྱི་ལྷ་རིམ་པ་དྲུག་ཡོད་པའི་དང་པོ་གཅིག་ལ་ཨ་ནི་ཕེབས་ནས་ལྷ་གི་བུ་མོ་གཅིག་བསྟན་ཡ་རེད་ད། ཁྱོད་རང་གི་རྒྱ་གར་བུ་མོ་དེ་དང་ལྷ་གི་བུ་མོ་གཉིས་སུ་མཛེས་པ་འདུག་ཟེར། ཁོ་རང་རྦད་དེ་དྲན་པ་ཁོ་རང་འཐོར་སོང་བ་རེད་ད། ལྷ་གི་བུ་མོ་དེ་མཐོང་ནས་ཨོ་ད་ལྷ་གི་བུ་མོ་དེ་འཁྲིས་ལ་ང་རང་གི་མཛའ་མོ་དེ་ད་དཔེ་ད་ལྟ་སྔོན་མ་གི་དེ་ཧི་མ་ལ་ཡ་གི་སྤྲེའུ་འདུག་བ། དེ་ནང་བཞིན་འདུག་ཨ་ནི་ཞུས་པ་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས། ད་ཁྱོད་རང་གི་གྲྭ་བ་ཅིག་ཚུལ་ཁྲིམས་གཙང་མ་སྲུང་ཆོས་སྒྲུབ་པ་ཡིན་ན་ཁྱོད་རང་ལྷ་ཡུལ་ནས་སྐྱེ་གི་རེད། ཨ་ནི་ཁྱོད་རང་ལྷ་གི་བུ་མོ་མཉམ་དུ་བསྡད་ཐུབ་གི་རེད། དེ་ནས་ད་ཁོ་རང་གི་དཔེར་ན་རྦད་དེ་ད་ང་དེ་བྱ་གི་ཡིན། ད་ང་དཔེར་ན་ཕ་གི་གྲོང་གསེབ་ལ་ཕར་ལོག་གི་མིན་ཟེར་བ། ཡང་ང་གི་རྒྱ་གར་བུ་མོ་དེ་ཕར་རྦད་དེ་གཡུག་གི་ཡིན་ཟེར་བ། དེ་ཆོ་མི་འདུག་ད་གྲྭ་བ་ཅིག་ཆོས་ཡག་པོ་སྒྲུབ་ལྷ་ཡུལ་ལ་སྐྱེ་བ་གི་འཆར་གཞི་བཏང་གི་ཡིན་ཟེར་བ་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་ཁྲིད་ནས་ཕ་གི་དམྱལ་བ་ལ་ཕེབས་པ་རེད། དམྱལ་བ་ལ་སོགས་ཚ་དམྱལ། དམྱལ་བ་ནང་ཚ་དམྱལ་ཡོད་པ་རེད་བ། ཚ་དམྱལ་དེ་ལ་ད་སེམས་ཅན་མང་པོ་དཔེ་མེ་གི་ནང་ལ་གཙོ་བོ་ཅིག་ཞེ་བོ་སྡུག་པོ་སྤྲད་ཀྱི་ཡོད་པ། དེ་བ་ཅིག་གཤིན་རྗེ་གི་ད་ལྟ་ལས་མཁན་ཟེར་བ། གཤིན་རྗེ་གི་དེ་ན་ལས་ཀ་བྱེད་མཁན་ཁ་ཤས་ཅིག་གི་ཐབ་ཀ་ཆེན་པོ་ཅིག་བཟོས། དེ་ཁ་ལ་ཟངས་ང་དེ་འདྲ་ཧ་ཡང་ཆེན་པོ་ཅིག་ཨ་ནི་བཞག་ཨ་ནི་གཡོག་དེ་ལ་ཨ་ནི་མེ་ཨ་ནི་སྤར་ཡག་གི་ཆུ་ཚོད་ད་ཐབས་ཤེས་བཏང་བསྡད་ཀྱི་ཡོད་རེད། ཧ་ཡང་ད་སྟོང་པ་རེད། དེ་ནས་ཁོ་ཚོ་ཁོང་གི་སྐད་ཆ་དྲིས་པ་རེད། ད་ལྟ་དགའ་བོ་ཟེར་བ་དེ་གཅུང་དགའ་བོ། ཁྱོད་ཚོ་དེ་ག་རེ་རེད། དེ་ཧ་ཡང་གཞན་པ་ནང་ལ་མེ་དེ་ཚོ་གཙོ་བོ་ཞེ་བོ་ཅིག་སྡུག་པོ་སྤྲད་ཀྱི་འདུག་འདིའི་ནང་ལ་ག་སུ་གང་མི་འདུག་ག་ལབ་པ་རེད་བ། ཨོ་ང་ཚོ་འདི་ག་རེ་བྱ་གི་ཡོད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ད་ལྟ་ད་སྐུ་མཆེད་རེད་བ། ཡ་དེ་འདྲ་དགེ་སློང་དགའ་བོ་ཟེར་བ་ཅིག་ཁོ་རང་ད་ལྟ་ལྷ་ཡུལ་གྱི་བུ་མོ་དེ་ཚོ་ཨ་ནི་དཔེ་ཞེ་བོ་ཅིག་སེམས་པ་ཆགས་ནས་ད་ཚུལ་ཁྲིམས་གཙང་མ་སྲུང་གྲྭ་བ་ཞེ་བོ་ཅིག་བསྡད་གི་འཆར་གཞི་བཏང་གི་འདུག་ད་ཁོ་རང་ལྷ་ཡུལ་ལ་ད་སྐྱེ་གི་རེད། ཡིན་ནའང་ལྷ་ཡུལ་ལ་སྐྱེས་ནས་ལྷ་གི་བདེ་བ་དེ་ཉམས་སུ་མྱོང་ནས་ལོ་མང་པོ་ཅིག་གི་རྗེས་ལ་ཁོ་རང་ཤི་འགྲོ་གི་རེད། ཤི་ཚར་ན་ཨ་ནི་ཚ་དམྱལ་འདི་ལ་སྐྱེ་ཡོང་གི། ད་ང་ཚོ་ཁོ་རང་དེ་གྲ་སྒྲིག་བྱ་གི་ཡོད། ཁོ་འདི་ལ་དཔེར་ན་སྡུག་པོ་བཏང་ཡ། ཁོ་རང་དཔེ་སྐྲག་ཐག་ཆོད་ནས་ད་རེད་བ། ད་ལྷ་ཡུལ་ལ་སྐྱེས་ནས་ལྷ་གི་བུ་མོ་མཉམ་དུ་བསྡད་ན་ཡང་ཉི་མ་གཅིག་ཤི་འགྲོ་གི་འདུག་དམྱལ་བ་ལྷུང་འགྲོ་གི་འདུག་ཆུ་ཁོ་རང་མི་འདུག་ད་ང་རྦད་དེ་སྒོམ་བརྒྱབ་ནས་དགྲ་བཅོམ་པ་མ་ཐོབ་བར་དུ་རེད་བ། ཉོན་མོངས་དུག་གསུམ། ཉོན་མོངས་དུག་གསུམ་མ་སྤངས་བར་དུ་ང་སྒོམ་རྒྱག་གི་ཡིན་ཟེར་ཁོ་ཁས་ལེན་དམ་བཅའ་བྱས་པ་རེད། བྱས་པ་ནང་བཞིན་རྗེས་མ་དགྲ་བཅོམ་ཐོབ་པ་རེད། འོ་ད་དེ་རེད། ད་ འདི་ལ་ག་རེ་གསུང་གི་འདུག་བར་དུ་འཁོར་བ་མཐའ། འོ་དེ་དང་པོ་ཚེ་འདིའི་བསྡུས་ཐག་ཆོད་པ་ཟེར་བ་ད་དེ་རེད་ད། ད་ང་ཚོ་ཞེ་བོ་ཅིག་ད་རེས་ཀྱི་མི་ཚེ་འདི་ནང་ལ་དཔེ་ཅིག་སེམས་ཆགས་ས་སེམས་དགའ་ས་ཅིག་འདུག་བ་དེ། ད་དེ་གསུང་གི་ཡོད། དེ་ད་ང་ཚོ་དཔེར་ན་རྐང་པ་ལག་པ་ནས་བསྡམས་བཞག་གི་རེད། འཁོར་བ་འདི་ལས་ཐར་ཐུབ་ཀྱི་མི་འདུག་ཟེར་བ་དེ་རེད། བར་དུ་འཁོར་བ་མཐའ་དག་ལ་ཞེན་པ་ལྡོག་པའི་རྒྱུ་བྱེད། ད་ད་ལྟ་ད་ག་ནང་བཞིན་རེད། ད་ལྟ་གི་སྒྲུང་དེ་བལྟས་ཡོང་བ་ཡིན་ན། འགྲོ་བ་མི་གི་བདེ་སྐྱིད་དེ་ལས་ད་ལྷ་གི་བདེ་སྐྱིད། དཔེར་ན་ལྷ་ལ་ད་འདོད་ཁམས་ཀྱི་ལྷ། གཟུགས་ཁམས་ཀྱི་ལྷ། གཟུགས་མེད་ཁམས་ལྷ། བདེ་སྐྱིད་དཔེ་ཞེ་བོ་ལྡབ་ལྡབ་སྟོང་ཕྲག་གི་ད་ཞེ་བོ་ཅིག་ཡར་འཕར་འགྲོ་གི་འདུག་ཡིན་ན་ཡང་། ནམ་ཞིག་དཔེར་ན་ཁོ་རང་ཚོ་གི་དུས་བསོད་ནམས་དེ་རྫོགས་ཚར་ཡིན་ན་ཡང་བསྐྱར་ད་འཁོར་བ་ལ་ལྷུང་ནས་ད་ག་རང་སྡུག་བསྔལ་མྱང་དགོས་ཀྱི་འདུག་ཟེར་བ་ཡ། ད་ག་རེ་ཡིན་ན་ཅིག་ཞེན་ཆགས་བྱ་ཡ་མི་འདུག་ཞེན་པ་བྱ་ཡ་མི་འདུག་ཆགས་པ་བྱ་ཡ་མི་འདུག་ཟེར་ནས་ད་མི་རྟག་པ་སྒོམ་པ། འོ་ད་དེ་ཨ་ནི་དེ་ཡོང་གི་འདུག་ཟེར་བ་ཡ། ད་མི་རྟག་པ་གི་བསམ་བློ་དེ་ལྷ་ལ་སྐྱེས་ན་མི་རྟག་པ་རེད། མི་ལ་སྐྱེས་ན་མི་རྟག་པ་རེད། རེད་བ་ཡ། བདེ་བ་ག་རེ་ཡོད་ན་མི་རྟག་པ་རེད། ཐ་མ་མྱ་ངན་ལས་འདས་པའི་ལམ་དུ་ཟེར། འདི་སྐབས་དེ་གི་མྱ་ངན་ཟེར་བ་དེ་སྡུག་བསྔལ། སྡུག་བསྔལ་ལས་ཕར་འདས་སོང་བ་དེ་ལ་མྱ་ངན་ལས་འདས་པ་ཟེར་གི་ཡོད་པ་རེད། འོ་ཡ། ད་ཐར་བ་ཐོབ་པའི་ཐར་བའི་གོ་འཕང་དེ་ལབ་གི་ཡོད། འདི་སྐབས་དེ་ལ་མྱ་ངན་ལས་འདས་ཟེར་ན་སྡུག་བསྔལ་ལས་འདས་པ། ཐ་མ་མྱ་ངན་ལས་འདས་པའི་ལམ་དུ་འཇུག་པའི་ད་གྲོགས་བྱེད་གི་རེད་བ་ཡ། ད་གྲོགས་ཡག་ཤོས་དེ་རེད། སྤྱིར་བཏང་གི་ང་ཚོ་འཇིག་རྟེན་ཁམས་འདི་ལ་ང་ཚོ་གྲོགས་པོ་གྲོགས་མོ་ཟེར་བ་ག་ཚོད་འཕྲད་ཚར། ག་ཚོད་ང་ཚོ་གྲོགས་པོ་གྲོགས་མོ་མང་པོ་ཅིག་མཉམ་དུ་འགལ་བ་ཆགས་རེད་བ་ཡ། གཅིག་གཅིག་ལ་མི་དགའ་བ་ཆགས་བསྡད་ཡོད་རེད་ད། ང་ཚོ་སྤྱིར་བཏང་གི་སེམས་ཅན་སྤྱི་དང་ཁྱད་པར་དུ་མི་ཟེར་བ་དེ་བསམ་བློ་ཞེ་པོ་འགྱུར་ལྡོག་ཡོད་རེད། མང་པོ་ཅིག་གི་དཔེར་ན་ཅིག་ཕར་ག་ཚོད་ཡག་པོ་བྱས་ན་དཔེ་ཅིག་ག་དུས་ཡིན་ན་ཅིག་ཚུར་ར་ཅིག་ག་རེ་ཟེར་བ་རེད། ཅིག་ཁམ་ཕུ་ལན་རེད་བ་ཡ། རྙོག་དྲ་འདྲ་བཤད་ཅིག་ཡོད་རེད་ད། འདོད་པ་མ་ཁེངས་པ་ཅིག་ཡོད་རེད་ད། རྩ་བ་ཉིད་ནས་དེ་ཅིག་སོ་སོ་གི་གྲོགས་པོ་གྲོགས་མོ་ངོ་ཤེས་པ་དེ་ཚོ་ཕར་དགའ་བཅུག་ཡ་དེ་དཔེ་དཀའ་ལས་ཡོད་རེད། མི་དགའ་བ་དེ་སྐད་ཅིག་སྐད་ཅིག་ལ་མི་དགའ་བ་ཆགས་འགྲོ་གི་ཡོད་རེད་ད། སོ་སོ་དཔེར་ན་བོད་གི་འདྲ་བོ་ཅིག་ཡིན་ན་ར་ཕར་ག་ཚོད་ཡག་པོ་ཅིག་ན་དཔེ་དེ་དྲིན་དེ་དྲིན་ངོ་མི་ཤེས་རེད་བ་ཡ། ད་ལྟ་ཚུར་ར་ང་ཚོ་རྙོག་དྲ་བཤད་འཁང་ར་ཅིག་ཞེ་པོ་ཡོང་གི་རེད། དེ་ཁམས་གསུམ་འཁོར་བ་གི་རང་བཞིན་དེ་རེད་ད། རང་བཞིན་དེ། ཡང་མི་རྟག་པ་འདི་བསྒོམ་ན་ད་མི་རྟག་པ་བསྒོམ་པའི་ཕན་ཡོན་དེ་འདྲ་འདྲ་མི་འདྲ་གསུང་གི་འདུག་བ། དེ་ཇི་ལྟར་ང་ཚོ་དེ་རིང་འདི་ཀུན་བཟང་བླ་མའི་ཞལ་ལུང་དེ་ནང་ལ་ཅིག་འགྲོ་ན་བསམ་སོང་། འདི་ཡག་པོ་འདུག་ཡང་མི་རྟག་པ་འདི་བསྒོམ་ན། དང་པོ་དད་པ་སྐྱེ་བའི་རྒྱུ་བྱེད། དཀོན་མཆོག་གསུམ་ལ་དད་པ་ཟེར་བ་དེ་གང་ནས་བྱུང་དགོས་ཀྱི་རེད་ཟེར་ན། དད་པ་དེ་ལ་རིགས་མ་འདྲ་བ་མང་པོ་ཡོད་རེད། རིགས་མ་འདྲ་བ་མང་པོ་ཡོད་རེད། དེའི་ནང་ནས་ང་ཚོ་དཔེར་ན་ད་ངན་སོང་གསུམ་ལ་སྐྲག་ནས་ད་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེས་ན་སྡུག་བསྔལ་བསམ་གྱིས་མི་ཁྱབ་པ་འདུག་དཔེ་སོང་ན་ང་ཚོ་ཅིག་སེམས་ཅན་ད་ལྟ་བཤའ་ས་འདུག་བ། སེམས་ཅན་དུད་འགྲོ་མང་པོ་གསོད་ས་གི་དེ་འདྲ་སོང་ནས་ཅིག་བལྟས་ནས་ཁོ་ཚོ་གི་སྡུག་བསྔལ་དེ་མཐོང་ནས་དཔེ་ཞེད་ཐག་ཆོད་གི་འདུག་བ། ད་དཔེར་ན་ཚེ་མི་རྟག་པ་ང་རང་ཤི་ཚར་ནས་དུད་འགྲོ་ཅིག་ལ་སྐྱེས་ན་ད་སྡུག་བསྔལ་འདི་འདྲ་མྱོང་ས་རེད་བསམ་ནས་ད་མི་རྟག་པ་དེ། དད་པ་སྐྱེ་བའི་ད་དཀོན་མཆོག་ད་སྡུག་བསྔལ་འདི་ལས་ཐར་དགོས་ན་ག་རེ་བླ་མ་དཀོན་མཆོག་གསུམ་ལ་ནི་དད་པ་བྱ་དགོས་ཀྱི་འདུག་ཟེར་ནས་ད་དད་པ་སྐྱེ་ཡག་གི་རྒྱུ་དེ་བྱ་གི་འདུག་ཟེར་མི་རྟག་པ་འདི། འོ་ཡ། བར་དུ་བརྩོན་འགྲུས་རྩོམ་པའི་རྒྱུ་ཞིག་ད་ཡིན་ད་ཡོད་ད། དེ་གཙོ་ཆེ་ཤོས་དེ་དེ་རེད་ད། བརྩོན་འགྲུས་ད་ཤུགས་རྒྱག་དགོས་བ། དེ་རིང་ཆོས་སྒྲུབ་སང་ཉིན་ཆོས་སྒྲུབ་ཆོས་དེ་ཡང་ཡག་པོ་ཅིག་སྒྲུབ། རེད་ག་ཟེར་ན་མི་རྟག་པ་རེད་བ། རྦད་དེ་རྦད་དེ། ན་ཚ་ཟེར་བ་དེ་རྦད་དེ་སླེབས། ཧོབ་སྟེ་ཧོབ་སྟེ་སླེབས་ཀྱི་འདུག་ཤི་བ་ཟེར་བ་དེ་ཧོབ་སྟེ་ཧོབ་སྟེ་སླེབས་ཀྱི་འདུག་བ་ཡ། དེ་བྱས་ཙང་བརྩོན་འགྲུས་རྩོམ། ང་ཚོ་རྒྱལ་སྲས་ལག་ལེན་སོ་བདུན་ཟེར་བ་ཅིག་ཡོད་བ། ག་རེ་ཟེར། རང་དོན་ཁོ་ན་སྒྲུབ་པའི་ཟེར་ནས་རང་དོན་གཅིག་པུ་སྒྲུབ་པའི་ཉན་རང་ཡང་མགོ་ལ་མེ་ཤེལ་ལྟ་བུར་བརྩོན་མཐོང་ནས། བརྩོན་མཐོང་ན། འོ་ཟེར་བ་ཅིག་ཡོད་རེད་ད། ད་དགྲ་བཅོམ་པ་ཟེར་བ་ཅིག་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བ་གི་ཐབས་ཤེས་ད་བཏང་གི་ཡོད་མ་རེད། ཅིག་ང་རང་ཅིག་ན་བྱང་ཆུབ་སེམས་དཔའ་ཆགས། ང་རང་སངས་རྒྱས་ནས་སེམས་ཅན་ལ་ཕན་པ་དེ་བསམ་བློ་ད་ཤུགས་ཆེན་པོ་ཡོད་མ་རེད། ང་རང་གཅིག་པུ་འཁོར་བ་ལས་ཐར་ན་ཟེར་བའི་དཔེར་ན་དེ་ལ་དཀའ་ལས་རྒྱབ་མཁན་དེ་ཚོ་གི་ཅིག་སོ་སོ་གི་གཟུགས་པོ་ལ་མེ་ཤོར་ར་ནང་བཞིན་ཅིག་ཆོས་སྒྲུབ་པ་ལ་བརྩོན་འགྲུས་བྱ་གི་འདུག་ཟེར་བ་ཅིག་ཡོད་རེད་ད། འོ་དེ་འདྲ་བྱས་ནས་ད་མི་རྟག་པ་ཟེར་བ་དེ་ཅིག་བསམ་བློ་ཅིག་འཁོར་ཤེས་ག་ཡིན་ན་ད་ཞེ་པོ་ཅིག་སྒྲུབ་གི་རེད། ད་ཁ་སང་དེ་རིང་ང་ཚོ་གི་འདུག་བ། ངོ་མ་ཡིན་ན་ང་ཚོ་དེ་ལུགས་སྲོལ་མེད་ཡ། ཅིག་ཕྱི་ལོགས་ལ་འགྲོ་ན་ཁ་རས་དཀྲི་ཡ་དང་། དེ་ནས་ཅིག་ཅ་ལག་ཅིག་ལ་ལག་པ་འཆང་ན་ལག་པ་དཀྲི་ཡ། ང་ཚོ་ལུགས་སྲོལ་ཡོད་བ་མ་རེད་བ། ཁྱད་པར་དུ་བོད་པ་ལུགས་སྲོལ་དེ་མེད་བ། ད་ཁ་སང་དེ་རིང་ད་མི་རྟག་པ་མཐོང་ཚར་རེད་བ། ད་མི་མང་པོ་ན་གི་ཡོད་བ། མི་མང་པོ་ཨ་ནི་ཤི་གི་ཡོད་བ་དེ་མཐོང་ནས་ད་སྐྲག་གི་ཡོད་བ་རེད། ད་དེ་ནང་བཞིན་རེད། ད་དམ་པའི་ཆོས་སྒྲུབ་པ་ཟེར་བ་དེ་མི་རྟག་པ་དེ་མཐོང་ནས། ཨོ་དེ་ཅི། ཐ་མ་ཤེས་རབ་སྐྱེ་བའི་གྲོགས་བྱེད་ཟེར། ཤེས་རབ་ཟེར་བ་དང་མི་ཤེས་པ་ཟེར་བ་དེ་ཁོ་རྦད་དེ་ཁ་ཁ་རེད། ག་རེ་བྱས་ནས་ང་ཚོ་ད་མི་ཤེས་པ་ཟེར་ན་རེད། གཏི་མུག་ཟེར་ན་རེད་བ་ཡ། དེ་ཤུགས་ཆེན་པོ་ཅིག་ཡོད་བ་རེད། མི་རྟག་པ་དེ་མ་དྲན་ནས་ད་རྟག་འཛིན་ཟེར་བ་དེ་ད་ང་ཚོ་གི་སེམས་དེ་རྦད་དེ་དཀྲུགས་ནས་རེད་བ་ཡ། ཐེ་ཚོམ་བར་ཚོམ་བཟོ་བཞག་རེད་ད། རྟག་འཛིན་དེ་ཤུགས་ཆེན་པོ་ཡོད་ན་ཤེས་རབ་དེ་ཡོང་གི་ཡོད་མ་རེད། ད་མི་རྟག་པའི་ཟེར་མི་རྟག་པ་ཟེར་བ་དེ་ཁོ་རང་གི་དངོས་པོ་དེ་རང་བཞིན་ངོ་མ་དེ་མི་རྟག་པ་རེད་བ། དེ་རྟག་པ་མ་རེད་བ་དེ། འོ་དེ་བྱས་ཙང་ཁོ་རང་གི་རང་བཞིན་ངོ་མ་དེ་ག་རེ་ཡིན་པ་མི་རྟག་པ་ཡིན་པ་དེ་སྒང་ལ་བསམ་བློ་བཏང་ན་ཤེས་རབ་འཕེལ་ཡོང་གི་རེད་བ་དེ། ཤེས་རབ་ཟེར་བ་དེ་དེ་རེད་བ། ཁོ་རང་གི་དངོས་རང་བཞིན་ངོ་མ་དེ་ཧ་གོ་བ་དེ་ལ་ཤེས་རབ་ཟེར་གི་ཡོད་རེད་ད། ཤེས་ཟེར་ན་ཤེས་པ་བསམ་བློ། རབ་ཟེར་ན་དེ་ཡག་ཤོས་དེ། བསམ་བློ་གི་ནང་ནས་ཡག་ཤོས་དེ་ཤེས་རབ་ཟེར་བ་དེ་རེད་ད། འོ་ཡ། དེ་ག་རེ་རེད། དངོས་པོ་ག་རེ་གི་ཡིན་ན་གནས་ལུགས་ངོ་མ་དེ། དེ་ཧ་གོ་སོང་བ་དེ་རེད་བ་དེ། ཚན་རིག་པ་ཟེར་བ་དེ་རེད་བ་དེ། ཁ་སང་དེ་རིང་ང་ཚོ་ཁ་པར་འདྲ་བོ་དང་ཅིག་བརྙན་འཕྲིན་ཊི་ཝི་ཟེར་བ་འདྲ་མི་འདྲ། སྤྱིར་བཏང་ཁོ་རང་ཚོ་དེའི་ཅ་ལག་དེ་བཟོ་བ་གི་རྒྱུ་ཆ་དེ་ད་ལོ་སྟོང་ཕྲག་སྔོན་ནས་འཛམ་བུ་གླིང་འདི་སྒང་ལ་ཡོད་རེད་བ། ཁོ་ཚོ་གསར་བ་བཟོ་རྒྱུ་མ་རེད་བ། ཡིན་ན་ཡང་རྒྱུ་ཆ་དེ་ག་རེ་བྱས་ནས་བཟོ་དགོས་བ་དེ་ཁོ་ཚོ་ཧ་གོ་ཚར་རེད་བ། འོ་དེ་རེད་ད། གནས་ལུགས་དེ། བཟོ་སྟངས་དེ་ཧ་གོ་ཚར་རེད་བ། དེ་བྱས་ཙང་ཁོ་ཚོ་དེ་ག་ཟེར་ང་ཚོ་ཚན་རིག་པ་རེད་ཟེར་ནས་ཅིག་མི་ཤེས་རབ་ཆེན་པོའི་གྲལ་ལ་ཕར་བརྩི་གི་ཡོད་རེད་བ། འོ་དེ་རེད་ད། ད་རེས་འདི་ཡིན་ན་ར། ཅ་ལག་དང་དངོས་པོ་ཆ་ཚང་སྒང་ལ་མི་རྟག་པ་ཟེར་བ་འདི་དཔེ་ལོ་དུང་ཕྱུར་གི་སྔོན་ནས་ཡོད་ཡོད་རེད། ཡིན་ནའང་ད་ང་ཚོ་གི་དེ་བསམ་བློ་མ་བཏང་ནས་ང་ཚོ་དེ་མ་ཤེས་ནས་དེ་རྨོངས་བསྡད་རེད་བ་ད། ད་དེ་ཧ་གོ་བ་ཡིན་ན་ད་དེ་ཤེས་རབ་རེད་བ། འོ་དེ་བྱས་ཙང་ཐ་མ་མི་རྟག་པ་ག་རེ་ཟེར། ཐ་མ་ཤེས་རབ་སྐྱེ་བའི་གྲོགས་བྱེད་ཟེར་བ་དེ་དེ་རེད། དེ་ནས་ད་ཞུ་ཚུལ། འོ་རེད། ད་འདི་སྐྱོན་མི་འདུག་ད་མི་རྟག་པ་གཅིག་པོ་འགྲེལ་བཤད་འདི་འདྲ་མང་པོ་ཡོད་རེད། ད་འདི་ནང་པ་སངས་རྒྱས་པའི་ཆོས་ལུགས་ནང་ལ་མ་གཏོགས་ཆོས་ལུགས་གཞན་པ་སུ་གང་ནང་ལ་ཡོད་མ་རེད། ཧིན་དུ་གི་དང་ཇུ་ཤི་ཁ་ཆེ་ཟེར་བ་ཡེ་ཤུ་ཟེར་བ་དེ་འདྲ་གི་མི་རྟག་པ་འདི་འདྲ་ཅིག་ཟབ་ཅིང་གཏིང་ཟབ་པོ་ཅིག་སུ་གཅིག་གིས་ངས་བསམ་བློ་བཏང་ན་འགྲེལ་བཤད་རྒྱབ་ཡོད་རྒྱུ་མ་རེད། ཡང་མི་རྟག་པ་འདི་བསྒོམས་ཤིང་རྒྱུད་ལ་སྐྱེས་ན། དང་པོ་ཆོས་འཚོལ་བའི་རྒྱུ་བྱེད། དཔེ་བཞག་ན། ད་ང་ཚོ་སི་ཡ་ཊལ་ལ་ང་འདྲ་བོ་ཡིན་ན་སི་ཡ་ཊལ་ལ་ཡོང་ནས་ལོ་ཕལ་ཆེར་ད་17 18་འགྲོ་གི་འདུག་བ། ད་རེས་ནང་བཞིན་ང་ཚོ་ཅིག་མཉམ་དུ་འཛོམས་ནས་ཅིག་ཀུན་བཟང་བླ་མའི་ཞལ་ལུང་བཤད་ཡ་ང་ཚོ་བྱུང་མ་སོང་ང་། ད་ག་རེ་ཟེར་ན་མི་རྟག་པ་ཡིན་པ་ཧ་གོ་ནས་ཨོ་ད་དཀའ་ལས་ཁག་པོ་འདུག་ཟེར་ནས་ང་ཚོ་འདི་འདྲ་ཅིག་འཆར་གཞི་འདྲ་ཅིག་སེམས་ལ་འཁོར་ར་རེད་བ། ཨོ་ད་དེ་ཁོ་རང་བསམ་བློ་བཏང་ན་དེ་རེད་ད། མི་རྟག་པ་འདི་སྒོམ། དང་པོ་ཆོས་འཚོལ་བའི་ད་དམ་པའི་ཆོས་ཨ་ནི་བཙལ་ནས་རེད་བ། ཆོས་ཅིག་སྒྲུབ་དགོས་ཀྱི་འདུག་ཟེར་བ་དེ་རེད། ཆོས་འཚོལ་བའི་རྒྱུ་བྱེད། བར་དུ་ཆོས་སྒྲུབ་པའི་རྒྱུ་བྱེད། ད་ལྟ་སྒང་ནས་ཞུས་ཚར། ཉི་མ་རེ་རེ་ཆུ་ཚོད་རེ་རེ་གཟའ་འཁོར་རེ་རེ་ལ་ཆོས་དེ་སྒྲུབ་དགོས་ཀྱི་འདུག་ད་མི་རྟག་པ་རེད་ཤག་ད་ཞེད་སྣང་ཚ་བོ་འདུག་ཟེར་བ་དེ་རེད། མི་རྟག་པ། བར་དུ་ཆོས་སྒྲུབ་པའི་རྒྱུ་བྱེད། ཐ་མ་ཆོས་མཐར་ཕྱིན་པའི་གྲོགས་བྱེད། འོ་ཡ། བུ་གི་མཇུག་དེ་ལ་མ་ལུས་བར་དུ་ད་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་མི་རྟག་པ་དེ་བསྒོམས་པ་ཡིན་ན་སོ་སོ་གི་ལས་ཀ་དེ་མཐར་ཕྱིན་གི་རེད། ད་ལྟ་གོང་དུ་ཞུས་པ་ནང་བཞིན་ཆུ་ཚོད་དམ་འཛིན་ཟེར་བ་དེ། འོ་ཡ། ད་མི་རྟག་པ་རེད། ད་དེ་རིང་ཡིན་ན་ར་ཡག་པོ་ཅིག་སྒྲུབ་དགོས། སང་ཉིན་ཡིན་ན་ཡག་པོ་སྒྲུབ་དགོས་ཟེར་བ་མུ་མཐུད་དུ། དཔེར་ན་ང་ཚོ་ཅིག་ན་བ་ཚབས་ཆེན་པོ་ན་ཚ་ཤུགས་ཆེན་པོ་ཅིག་བྱུང་ན་ཨེམ་ཆི་ཅིག་གིས་སྨན་སྤྲད་པ་ཡིན་ན་ང་ཚོ་ན་ཚ་དེ་མ་དྲག་བར་དུ་ཉི་མ་རྟག་པར་སྨན་དེ་ཟ་གི་འདུག་བ། འོ་དེ་རེད་ད། ད་ང་ཚོ་ན་ཚ་དེ་བྱུང་བསྡད་ཡོད་རེད། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ད་ན་ཚ་དེ་ཡོད་ཡོད་རེད། ད་ན་ཚ་འདི་ལས་བུད་ནས་མ་ཐར་བར་དུ་ད་དམ་པའི་ཆོས་ཟེར་ཡ་དེ་སྨན་ནང་བཞིན་ཉི་མ་རྟག་པར་ཟ་དེ་ལ་དེ་གསུང་གི་ཡོད། ཐ་མ་ཆོས་མཐར་ཕྱིན་པའི་གྲོགས་བྱེད། ཡང་མི་རྟག་པ་འདི་བསྒོམས་ཤིང་རྒྱུད་ལ་སྐྱེས་ན། དང་པོ་གོ་ཆའི་བརྩོན་འགྲུས་རྩོམ་པའི་རྒྱུ་བྱེད། གོ་ཆའི་ད་ཅི་དང་བརྩོན་འགྲུས་ཟེར་བ་དེ་མང་པོ་ཡོད་རེད། འདི་ཁ་ཐུག་ལ་གོ་ཆ་ཟེར་བ་དེ་ད་ཁྱེད་རྣམ་པ་གཅིག་བྱས་ན་མཁྱེན་གི་རེད། གོ་ཆ་ཟེར་བ་དེ་ང་ཚོ་དཔེར་ན་དམག་རྒྱག་གི་འགྲོ་བའི་ཁ་ཐུག་དེ་ལ་དམག་མི་དེ་ཚོ་གི་སོ་སོ་གི་གཟུགས་པོ་ལ་ད་ངོ་མ་ཡིན་ན་ཅིག་ཀོ་བ་གི་བཟོ་བཞག་རྒྱུ་འདྲ་བོ། ལྕགས་གི་བཟོ་བཞག་རྒྱུ་འདྲ་བོ། གཟུགས་པོ་ལ་གོན་ཡ་དེ་ལ་ཁྲབ་ཁྲབ་ཟེར་གི་རེད། མགོ་ལ་གོན་དེ་ལ་རྨོག་ཟེར་གི་རེད་བ་ཡ། ཁ་སང་དེ་རིང་གི་ང་ཚོ་འདི་བ་ཡིན་ན་པུ་ལི་སི་ཉེན་རྟོག་པ་ཁོ་རང་ཚོ་ལ་ཡང་གཟུགས་པོ་སྒང་ལ་དེ་འདྲ་མེ་མདའ་གི་མདེའུ་མ་ཕོག་པ་ཁོ་དེ་ལ་གོན་ཡ་འདུག་བ། འོ་ད་དེ་ནང་བཞིན་རེད། རྟག་འཛིན་ཟེར་བ་དེ་ང་ཚོ་མེ་མདའ་གཞུ་མཁན་འདྲ་བོ་རེད། ཅིག་གི་རྟག་འཛིན་ཟེར་བ་དེ་མེ་མདའ་གཞུ་གི་ཡོད། རྟག་པ་རེད་ཟེར་ནས་མི་རྟག་པ་མ་ཡིན་པ་ཅིག་ཡོད་རེད་བ། ད་དཔེར་ན་མི་རྟག་པའི་བསམ་བློ་དེ་བཏང་ཡིན་ན་དེ་ང་ཚོ་ན་རྟག་པ་རེད་ཟེར་ནས་མེ་མདའ་རྒྱབ་མཁན་དེ་གནོད་གི་ཡོད་མ་རེད། འོ་ཡ། གནོད་གི་ཡོད་མ་རེད། དེ་བྱས་ཙང་གོ་ཆའི་བརྩོན་འགྲུས་ཟེར་ནས། གོ་ཆ་ལྟ་བུ། འོ་སོ་སོ་ལ་སྲུང་སྐྱོབ་བྱ་ཐུབ་པ་དེ་ལ་གོ་ཆའི་བརྩོན་འགྲུས་རྩོམ་པ་གི་རྒྱུ་བྱེད། བར་དུ་སྦྱོར་བའི་བརྩོན་འགྲུས་རྩོམ་པའི་རྒྱུ་བྱེད། ད་འདི་སྐབས་དེ་ལ་སྦྱོར་བ་ཟེར་བ་དེ། སྦྱར་ཚུལ། ང་ཚོ་སྦྱར་རྩི་ཡོད་བ། དཔེར་ན་ཤིང་དང་ཤིང་སྦྱར་དགོས་ན་སྦྱར་རྩི་གཅིག་དགོས་ཀྱི་འདུག་བ། ལྕགས་དང་ལྕགས་སྦྱར་ཡ་ལ་ང་ཚོ་ཚ་ལ་ཚ་ལ་ཟེར་ནས་ཡང་སྦྱར་རྩི་གཅིག་འདུག་བ་ལ། འོ་དེ་ལབ་ཀྱི་ཡོད། སོ་སོ་གི་སེམས་དང་དམ་པའི་ཆོས་གཉིས་དེ་སྦྱར་ཡོང་གི་འདུག་དེ་ལ་སྦྱོར་བའི་བརྩོན་འགྲུས་ཟེར་གྱི་ཡོད་རེད། འོ་ཡ། ད་དེ་མེད་པ་ཡིན་ན་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། ད་མཉམ་དུ་བཞག་ན་ཁོ་སྦྱར་གི་མ་རེད་བ། ང་ཚོ་གི་དཔེར་ན་ཅིག་ཞལ་འདོན་ཤོག་དྲིལ་འདྲ་བོ་ཅིག་སོ་སོ་གི་ནང་ལ་སྐུ་གསུང་ཐུགས་རྟེན་འདྲ་བོ་ཡོད་ན། ད་ང་ཚོ་གི་ཅིག་ཕ་མ་ནས་བརྒྱུད་པའི་ལུགས་སྲོལ་འདྲ་བོ་ཅིག་ཞོགས་པའི་མཆོད་བཤམས་ནང་ལ་མཆོད་པ་འདྲ་ཕུལ་ཕྱག་གསུམ་འཚལ། ད་དེ་རེད། ད་དེ་མ་གཏོགས་ཉི་མ་ཉིན་གང་ཆོས་སྒྲུབ་གི་མ་རེད། ད་སོང་ནས་ལས་ཀ་ཤུགས་ཆེན་པོ་ཅིག་ཚུར་ར་ཡོང་ནས་ཡང་ཇ་ཅིག་འཐུང་། ཡང་ཊི་ཝི་བརྙན་འཕྲིན་འདྲ་དེའི་བར་གི་དང་སོ་སོ་གི་ནང་མི་སྐད་ཆ་འདྲ་བཤད་མི་ཚེ་ད་ག་རྫོགས་འགྲོ་གི། ད་ཆོས་སྒྲུབ་གི་ཡོད་མ་རེད། འོ་ག་རེ་ཟེར་ན་སེམས་དང་ཆོས་དེ་ཁ་ཁ་བྱས་བཞག་རེད། ད་འདི་ཁ་ཐུག་ལ་སྦྱོར་བ་ཟེར་བ་དེ་མ་བྱས་ནས་ཁོ་གཉིས་བར་ལ་སྦྱར་རྩི་དེ་ག་རེ་མི་རྟག་པ་རེད་ད། མི་རྟག་པ་དེ་ད་སོ་སོ་གི་སེམས་དང་ཆོས་གཉིས་ཀ་སྦྱར་ཡོང་གི་ཡོད་པ་དེ་ལ་སྦྱོར་བའི་བརྩོན་འགྲུས་ཀྱི། བརྩོན་འགྲུས་རྩོམ་པའི་སྐྱེས་ཤིང་། ཐ་མར་ཕྱིར་མི་ལྡོག་པ། ད་ང་ཚོ་ད་ལྟ་བར་དུ་འཁོར་བ་འདི་ལས་ཕྱིར་ལྡོག་པ་རེད། འོ་ཡ། ད་མི་ལ་སྐྱེས། ཡང་དཔེར་ན་དུད་འགྲོ་ལ་སྐྱེས། དེ་ནས་དམྱལ་བ་ལ་སྐྱེས། ཡང་མི་ལ་སྐྱེས། ད་ཁམས་གསུམ་འཁོར་བ་འདི་ནང་ལ་སྐོར་ར་རྒྱབ་སྐོར་ར་རྒྱབ་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་སྐོར་ར་རྒྱབ་ད་རེད། ད་དེ་ལ་ཕྱིར་ལྡོག་ཟེར་གི་ཡོད། ད་ཕྱིར་མི་ལྡོག་པ་ཟེར། འཁོར་བ་འདི་ལས་ཕར་ཐར་བཅུག་རྦད་དེ་ཐར་བཅུག་པ་དེ་ལ་ད་ཕྱིར་མི་ལྡོག་པ་ཟེར་གི་ཡོད་རེད། འོ་ཡ། ཐ་མར་ཕྱིར་མི་ལྡོག་པའི་བརྩོན་འགྲུས་རྩོམ་པའི་གྲོགས་ཅེས་གསུངས་པ་རེད། ཡ། ད་ནི་ད་ཕ་དམ་པ་ཟེར་བ་འདུག་ཕ་དམ་པ་ཟེར་བ་དེ་རྒྱ་གར་གྱི་གྲུབ་ཐོབ་ཅིག་རེད། ད་ཕལ་ཆེར་དུས་རབས་10པ་དེ་བ་བོད་ལ་ཕེབས་པ་རེད། མ་གཅིག་ལབ་སྒྲོན་ང་ཚོ་གཅོད་བཏང་ང་ཡོད། མ་གཅིག་ལབ་སྒྲོན་མ་གཅིག་ལབ་སྒྲོན་གྱི་བླ་མ་རེད། ཕ་དམ་པ་ཟེར་བ་དེ་སྤྱིར་བཏང་ང་ཚོ་བོད་ལ་ཚར་བདུན་ཕེབས་པ་རེད་ཟེར་བ་དེ་འདྲ་ལུགས་སྲོལ་ཡོད་པ་རེད། དང་པོ་ཕེབས་པའི་སྐབས་དུ་དེ་ལ་བོད་ལུང་པ་དེ་རྦད་དེ་མཚོ་གི་འོག་ལ་འདུག་ད་ཡར་སྟོད་མངའ་རིས་ཀྱི་ཕྱོགས་དེ་མཚོ་གི་འོག་ལ་འདུག་གཉིས་པ་སླེབས་པའི་སྐབས་དུ་དེ་ལ་མཚོ་དེ་ཨ་ནི་ཕ་དགའ་རབ་ཅིག་ཉུང་རེ་ཕྱིན་ནས་རི་མང་པོ་ཅིག་མཚོ་གི་དཀྱིལ་ནས་ཡར་ཨ་ནི་བཏོན་ཤག་ཟེར། གསུམ་པ་ཕེབས་པའི་སྐབས་དུ་དེ་ལ་མཚོ་དེ་ཆ་ཚང་འབྲོ་ཚར་ནས་ད་རི་དེ་ཚོ་སྒང་ལ་ཤིང་ནགས་སྐྱེས་ཤག་ཟེར། བཞི་བ་དེའི་སྐབས་དུ་དེ་ལ་ཤིང་ནགས་ནང་ལ་རི་དྭགས་མང་པོ་འདུག་ཟེར། ད་ལྔ་བ་དེའི་སྐབས་དུ་ལ་སྤྲེའུ་མང་པོ་འདུག་ཟེར། དྲུག་པ་སྐབས་དུ་ལ་སྤྲེའུ་མང་པོ་ཅིག་དཔེར་ན་ད་མི་ལ་ཕར་འགྱུར་ཚར་འདུག་ཟེར། ད་དེ་འདྲ་གི་ཅིག་གསུང་གི་ཡོད། ད་བདུན་པའི་སྐབས་དུ་དེ་ལ་ད་ཕལ་ཆེར་ད་མི་དེ་འདྲ་མང་པོ་འདུག་ཟེར་བ་ཅིག་ཡོད་རེད། གང་ལྟར་ཀྱང་ཐ་མ་ཕེབས་པའི་སྐབས་དུ་དེ་ལ་ད་ལྟ་རྗེ་བཙུན་མི་ལ་རས་པ་དང་ད་མ་གཅིག་ལབ་སྒྲོན་འདི་ཚོ་ཡོད་པའི་སྐབས་དུ་དེ་རེད་བ་ཡ། འོ་ད་ཕ་དམ་པའི་ཞལ་ནས་ཀྱང་། མི་རྟག་པ་འདི་རྒྱུད་ལ་སྐྱེས་ན། ད་གོང་ནས་གསུངས་པ་ནང་བཞིན་དེ་དང་པོ་ཆོས་ལ་འཇུག་པའི་རྒྱུ་ཅི། བར་དུ་བརྩོན་འགྲུས་ཀྱི་ལྕག་ལྕག་ཟེར་ན་ད་ལྟ་དེ། རྟ་ལ་ཞོན་ཡག་གི་ལྕག་ཟེར་བ་དེ། རྒྱུན་མ་ཆད་པར་འགྲོ་ཐུབ་པ་དེ་ལ་ང་ཚོ་དྲན་གསོ་བཏང་ང་ཅིག་ཡོད། དཔེར་ན་ལྕག་ཚན་ལྕག་བཞི་ཟེར་བ། རྟ་ལྕག་བཞི་རྒྱུག་པ་བཞི་ཟེར་བ་དེ་རེད། མཐར་ཟེར་ན་ད་ཐ་མ་དེ་ལ་འོད་གསལ་ཆོས་སྐུ་ཐོབ་པ། ད་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་རེད། འོད་གསལ་ཟེར་བ་དེ་མུན་ནག་ཟེར་བ་དེ་ལྡོག་ཕྱོགས་རེད། མུན་པ་ནག་པོ་ཟེར་བ་དང་འོད་གསལ་བོ་ཟེར་བ་དེ་ཁོ་གཉིས་རྦད་དེ་ལྡོག་ཕྱོགས་རེད་བ་ད། ད་ང་ཚོ་གི་སེམས་ནང་འདི་ལས་འདོད་ཆགས་ཞེ་སྡང་ང་རྒྱལ་གཏི་མུག་ཕྲག་དོག་ཉོན་མོངས་དུག་ལྔ་དུག་གསུམ་ཡོངས་སུ་རྫོགས་པ་དཔེར་ན་བཏང་སོང་ནས། ད་ལྟ་ནང་བཞིན་ང་ཚོ་ད་ལྟ་སེ་ཡ་རོ་ལ་དཔེར་ན་ཉི་མ་གསལ་ཐང་ཤར་ནམ་མཁའ་དེ་འདྲ་མཐོང་ད་སྐྱིད་པོ་འདུག་བ། འོ་དེ་ནང་བཞིན་དེ་འདྲ་འོད་གསལ་བོ་སོ་སོའི་སེམས་ནང་དེ་ལ་ཅིག་ཤེས་སྒྲིབ་ཟེར་བ་ཉོན་སྒྲིབ་ཟེར་བ་དེ་འདྲ་ག་གེ་མེད་པ་ཆགས་སོང་བ་དེ་ལ་འོད་གསལ་ཆོས་སྐུ། འོ་ད་སངས་རྒྱས་ཀྱི་སྐུ་བཞི་སྐུ་ལྔ་སྐུ་གཉིས་དེ་འདྲ་འདྲ་མི་འདྲ་བརྩི་ཡ་ཡོད་རེད། འདི་སྐབས་དེ་ལ་ཆོས་སྐུ་ཟེར་བ་དེ་སངས་རྒྱས་ཀྱི་ཐུགས་དེ། ད་ལྟ་ང་ཚོ་ཡིན་ན་སེམས་ཉོན་མོངས་པ་མང་པོ་ཡོད་པ་གི་སེམས་དེ་རེད་བ། ད་དེ་ཆ་ཚང་དག་ཚར་ནས་སངས་རྒྱས་ཀྱི་སེམས་ཆགས་སོང་ན་ཆོས་སྐུ་ཐོབ་ཟེར་བ་དེ་དེ་རེད། འོ་ཡ། དེས་ན་ད་རྒྱུ་མཚན་དེ་ལ་བརྟེན་ནས་ད་རྒྱུ་མཚན་མང་པོ་ཅིག་གསུངས་ཚར། མི་རྟག་པ་གི་ཕན་ཡོན་ཞེ་པོ་ཅིག་གསུངས་ཚར། ཁ་སང་དེ་རིང་ང་ཚོ་ཅིག་རིན་ཆེན་རིལ་བུ་ཟེར་བ་དེ་འདྲ་འདུག་ག་རིན་ཆེན་རིལ་བུ་ཅིག་འཐུང་བ་ཡིན་ན་ད་དཔེར་ན་སྙིང་ལ་ཕན་གི་ཡོད། ཁྲག་ལ་ཕན་གི་ཡོད། མིག་ལ་ཕན་གི་ཡོད། པགས་པ་ལ་ཕན་ཞེ་པོ་ཅིག་འདུག་ག་ད་དེ་ནང་བཞིན་གསུངས་ཚར་ནས། དེས་ན་མི་རྟག་པའི་འདུ་ཤེས་བཅོས་མ་མ་ཡིན་པ། བཅོས་མ་མ་ཡིན་པ་ཟེར་བ། ད་བཅོས་མ་དེ་ག་རེ་ཟེར་ན་དེ་རིང་ཡོད་རེད། སང་ཉིན་ཡོད་མ་རེད། ད་ལྟ་པ་ལ་ཤི་སོང་ན་ད་མི་རྟག་པ་རེད་ཟེར་བའི་ཅིག་ཞེ་པོ་འཕག་འཚག་རྒྱག་གི་རེད། ད་དེ་རིང་ལས་ཀ་ཤོར་ཚར་ན་ཨོ་ད་ལས་ཀ་མི་རྟག་པ་རེད་ཟེར། དེ་རིང་དཔེར་ན་ཁྱོད་རང་ཅིག་ཁི་སི་ནོ་འདྲ་བོ་ཅིག་ཤོ་རྒྱབ་ས་རྒྱན་པོ་རྒྱག་ས་སོང་ནས་པེ་ཤ་ཅིག་ཤོར་ཚར་ན་ཨོ་ད་པེ་ཤ་མི་རྟག་པ་རེད་ཟེར་ནས་ཞེ་པོ་འཕག་འཚག་རྒྱག་གི་རེད། སང་ཉིན་གནངས་ཉིན་ཅིག་ཡང་ཅིག་དེ་སུ་ཅིག་འགྲིག་པ་ཡིན་ན་ཡང་འཇམ་ཐང་རེད། ད་དེ་བཅོས་མ་རེད། ད་བཅོས་མ་མ་ཡིན་པ་གསུང་གི་འདུག་བ། བཅོས་མ་མ་ཡིན་པ་ཞིག་རྒྱུད་ལ་སྐྱེས་ན། ད་འདི་གསུང་གི་འདུག་བ། ཆོས་ཞི་ལྷོད་དང་ཇེ་ལྷོད་ཟེར་ནས། ཆོས་ཞི་ལྷོད་ཟེར་བ་ད་ ད་བླ་མ་ཅིག་གིས་ཆོས་གསུངས་ན་ཨ་ད་དེ་སོང་ནས་ཆོས་ཞུ་གི་ཡོད་ཟེར་ནས་དེ་ལ་བསྡད་གི་ཡོད་རེད་དེ། མིག་གིས་ཡར་ལྟ་མར་ལྟ་སྐད་ཆ་འདྲ་བཤད་ཇ་འཐུང་མི་གཅིག་ནས་སོ་སོ་གི་ཁ་པར་ནང་ལ་ལྟ། ཨོ་ད་དེ་ལ་ཆོས་ཞུ་ལོ་ཟེར་ནས། ཨོ་ཡ་དེ་ལབ་གི་ཆོས་ཞུ་ལོ། བྱེད་ལོ་ཟེར་ན་ཡང་ཙི་ནས་ཚུར་ཡོང་ནས་ད་ང་ཆོས་སྒྲུབ་གི་ཡོད་ཟེར་ལག་ལ་ཕྲེང་བ་འདྲ་ཁུར་ཅིག་བྱས་ན་ཅིག་གཟུགས་པོ་ཀྲོག་ཀྲོག་བྱས་བསྡད་ཅིག་ཕ་དེ་ན་ཆོས་སྒྲུབ་པའི་བཟོ་འདྲ་ཅིག་ཡོད་པ་དེ་ལ་བྱེད་ལོ་ཟེར་གི་ཡོད། ཆོས་ཞུ་ལོ་དང་བྱེད་ལོ་ཇི་ཙམ་བྱས་ན་ཡང་མཐར་ཆོས་བྲེལ་གྱི་རྒྱུར་འགྱུར་བ། ཆོས་བྲེལ་ལབ་གི་འདུག་བ། ད་ར་ད་གྲ་འགྲེང་བུ་བྲེ་ད་བྲེལ་ཟེར་བ་དེ་ད། ང་ཚོ་གི་ཆོས་མ་ཐོས་པ་ཅིག་ལས་དེ་སུ་ཡག་གི་རེད་དེ། ད་དེའི་ནང་ནས་ད་ང་ཚོ་བོད་པ་མང་པོ་ཅིག་བྲེལ་ཚར་རེད་ད། བྲེལ་ཟེར་ན་ད་དཔེ་སེམས་པ་དེ་འཐོར་ཚར་རེད། སེམས་པ་དེ་ལ་སྒྲིག་ཁྲིམས་མེད་པ་དེ་རེད། ད་ཅིག་སོ་སོ་གི་རིག་གཞུང་ཅིག་ཡིན་པ་ཙམ་ཅིག་རེད་ད། ཅིག་བླ་མ་ཅིག་ཕེབས་ན་དེ་མཇལ་ཁ་ཞུ་དགོས་པ་དང་། བླ་མས་ཆོས་ཅིག་གསུངས་ན་ཅིག་འགྲོ་དགོས་པ་འདྲ་བོ། ད་དེར་ཅིག་སྤྱི་དང་ལུགས་སྲོལ་འདྲ་བོ་ཅིག་ཆེ་བ་མ་གཏོགས་སོ་སོ་ལ་ཅིག་གཏིང་ཟབ་པོ་གི་དོ་སྣང་དང་ཚོར་བ་མེད་པ་ཅིག་འདུག་བ། དེ་ལ་ད་ཆོས་བྲེལ་ལབ་དགོས་རེད། ང་ཚོ་ཕ་ཡུལ་ལ་གཏམ་དཔེ་ཡོད་རེད། ཆོས་བྲེལ་ཆོས་ཀྱིས་མི་ཐུལ། གོས་བྲེལ་མར་གྱིས་མི་ཐུལ་ཟེར་བ། ད་སོ་སོ་གི་སེམས་འདི་དཔེར་ན་ཆོས་ལ་བྲེལ་པོ། ང་ཚོ་ཕ་ཡུལ་ནས་བྲེལ་པོ་དེ་ཆགས་ཚར་ན་སེམས་དེ་ཆོས་ཀྱིས་ཐུལ་གི་མ་རེད། ཨོ་ད་དེ་དེ་འདྲ་ཅིག་གསུངས་ཡོང་ཟེར་ན། ཀུན་བཟང་བླ་མའི་ཞལ་ལུང་ནང་དེ་འདྲ་ཅིག་གསུངས་ཡོད་རེད། ལམ་རིམ་ནང་ལ་དེ་འདྲ་ཅིག་གསུངས་ཡོད་རེད་ཟེར་བ་མ་གཏོགས་ད་ཡ་མི་བཏང་བ་དེ་ལ་ཆོས་བྲེལ་ལབ་གི་ཡོད་རེད། དེ་ནས་གོས་བྲེལ་མར་གྱིས་མི་ཐུལ་ཟེར་བ་ཅིག་ང་ཚོའི་ཕ་ཡུལ་ནས་འབྲོག་པ་དེ་ཚོ་གི་མར་དེ་ཨ་ནི་འོ་མ་དཀྲོགས་ནས་མར་བླངས་པ་ཡིན་ན། ངོ་མ་ཡིན་ན་ང་ཚོ་འགྱིག་ཤོག་དེ་འདྲ་མར་བཞག་ས་ཡོད་མ་རེད་བ། ད་ག་རེ་བྱ་གི་ཡོད་རེད། ལུག་གི་ད་ལྟ་གྲོད་ཁོག་ཅིག་ཡོད། ལུག་དེ་འདྲ་གི་ས་བཞག་རྒྱུ་ལུག་གི་གྲོད་ཁོག་གྲོད་ཁོག་དེ་ཨ་ནི་ང་ཚོ་ཅིག་འགྱིག་ཤོག་ནང་བཞིན་དེའི་ནང་དེ་ལ་མར་དེ་ཚོ་བཅུག་གི་ཡོད་རེད། ད་མར་དེ་སྤྱིར་བཏང་སྣུམ་པོ་ཡོད་རེད་དེ། ད་ལྟ་འགྱིག་ཤོག་ད་ལྟ་ལུག་གི་གྲོད་པ་ཅིག་འདུག་བ། དེ་ཁོ་རང་པགས་པ་དེ་མཁྲེགས་པོ་ཅིག་བསྡད་གི། ཁོ་མར་དང་མཉམ་དུ་བསྡད་ན་ཡང་མར་ནང་བཞིན་ཁོ་སོབ་སོབ་ཡོང་གི་མ་རེད། ཁོ་རང་མཁྲེགས་པོ་ཅིག་བསྡད་གི། དེ་བྱས་ཙང་ཆོས་བྲེལ་ཆོས་ཀྱིས་མི་ཐུལ། གོས་བྲེལ་མར་གྱིས་མི་ཐུལ་ཟེར་བ་དེ་དེ་རེད། ཨོ་ཡ། ང་ཚོ་བླ་མ་རྩ་ཆེན་པོ་ཞེ་བོ་ཅིག་ལ་དབང་ཞུས་ཟེར་བ་ཁྲིད་ཞུས་ཟེར་བ་ཞེ་བོ་ཅིག་བྱས་པ་ཡིན་ན། སེམས་དེ་ཆོས་དང་རྦད་དེ་ཁ་ཁ་བྱས་ནས་བསྡད་དེ་དེ་གསུང་གི་ཡོད་རེད། ཆོས་བྲེལ་ཟེར་བ་དེ། མཐར་ཆོས་བྲེལ་གྱི་རྒྱུར་འགྱུར་བ་ཡིན་ཏེ་དམ་པའི་ཞལ་ནས། ཡང་ཕ་དམ་པ་གིས་གསུངས་ནས། བོད་ཀྱི་ཆོས་བྱེད་པ་ལ་ཤི་སྙམ་པ་ནི་གཅིག་ཀྱང་མི་འདུག་ཟེར། བོད་ལུང་པ་ལ་ཆོས་བྱ་མཁན་མང་པོ་འདུག་སྟེ། ད་ཁོ་ཤི་གི་རེད་ཟེར་བའི་ཨ་ནི་མི་རྟག་པ་སྒང་ལ་བསམ་བློ་གཏོང་མཁན་གཅིག་ཡང་མི་འདུག་ཟེར། གཅིག་ཀྱང་མི་སྣང་བ་ལ་ཟེར། སོ་སོ་ཤི་གི་རེད་བསམ་མཁན་ད་གཅིག་ཡང་མི་འདུག་སྟེ། ཡིན་ན་ཡང་ཟེར་གི་ཡོད་རེད། ལུས་པ་ནི་གཅིག་ཀྱང་མ་མཐོང་ཟེར། མ་ཤི་ནས་བསྡད་མཁན་གཅིག་ཡང་མཐོང་མ་སོང་ཟེར་གི་ཡོད་ད། ཨོ་ཡ། མ་ཤི་ནས་བསྡད་མཁན་གཅིག་ཡང་མཐོང་མ་སོང་ཟེར། ལར་ཟེར་ན་སྤྱིར་བཏང་ཟེར་གི། སྤྱིར་བཏང་གོས་སེར་ཟེར་ན། སེར་གོས་ཟེར་ན་ད་ཅིག་གཟན་དང་ཞབས་གདུབ་འདྲ་བོ་ཅིག་གི་དུག་ལོག་སེར་པོ་དམར་པོ་གོན་མཁན་དེ་ཚོ་རེད། སེར་གོས་གྱོན་ནས་ནོར་བསགས་པ་ལ་དགའ་ཚུལ་འདི་ཟེར། ད་ཕར་བལྟས་ན་ཅིག་གྲྭ་བ་དང་བླ་མ་གི་བཟོ་ལྟ་འདུག་སྟེ་ཅིག་རྒྱུ་ནོར་ཞེ་བོ་བསགས་གི་འདུག་ཟེར། ད་ཕར་བལྟས་པ་ཡིན་ན། འཆི་བདག་གཤིན་རྗེ་ལ་ཟས་ནོར་འཇལ་བ་ཨེ་ཡིན་ཟེར། ད་ཕར་བལྟས་པ་ཡིན་ན་ཅིག་སྐྱེ་བ་རྗེས་མ་ཅིག་འཆི་བདག་གཤིན་རྗེ་ཆོས་ཀྱི་རྒྱལ་པོ་ལ་ཅིག་ཟས་དང་ནོར་གི་ཅིག་ཁྲལ་འདྲ་བོ་རྒྱག་དགོས་ས་རེད་བསམ་བསམ་དེ་ན་འདུག་ཟེར། ནོར་བཟང་བཟང་ཐམས་ཅད་ཚགས་བྱེད་ལུགས་ལ་ཟེར། ད་ཅིག་རྒྱུ་ནོར་ཅ་ལག་ནང་ནས་ཡག་ར་ཡག་ཚུལ་དེ་ཉར་ནས་བསྡད་ལ་ཕར་དེ་ཚོ་ཕར་བལྟས་པ་ཡིན་ན། དམྱལ་བ་ལ་ལྐོག་འདོན་བྱ་བ་ཨེ་ཡིན། ལྐོག་འདོན་ཟེར་ན་ང་ཚོ་གི་ཅིག་ལྐོག་མ་སྤྲད་ཟེར་བ་ཅིག་འདུག་བ། ཁ་སང་དེ་རིང་ན་ཅོག་ཙེ་གི་གཡོག་ནས་ད་ལྟ་ཅིག་ཅིག་ལ་ད་རྒྱ་གར་དང་རྒྱ་ནག་དང་ག་ས་ག་བ་ལྐོག་རྔན་སྤྲད་ཡ་ཅིག་འདུག་བ། ཕར་བལྟས་པ་ན་ཅིག་འཆི་བདག་གཤིན་རྗེ་དེ་ཚོ་ལ་ལྐོག་རྔན་སྤྲོད་ས་ཡོད་ས་རེད་བསམ་བསམ་དེ་ན་འདུག་ཟེར། བོད་ཀྱི་ཆོས་པ་འདི་ཚོ་མཐོང་ན་དགོད་རེ་བྲོ་ཟེར། ད་གད་མོ་ཤོར་ར་རང་རེད་ཤག་ཟེར། ང་ཚོ་ཁྱོད་ཚོ་བོད་ཀྱི་ལུང་པ་གི་ཆོས་སྒྲུབ་མཁན་ཡིན་ཟེར་མཁན་དེ་ཚོ་ཕར་བལྟས་ན་གད་མོ་ཤོར་ར་རང་རེད་ཤག་ཟེར། ཧ་ཧ། ཐོས་པ་སུ་ཆེ་ང་རྒྱལ་ཆེ་ཟེར། ད་དགེ་བཤེས་ཀྱི་བཟོ་འདྲ་བོ་མཁན་པོ་གི་བཟོ་འདྲ་བོ་ཁོ་ལ་ཡོན་ཏན་ཡོད་པ་རེད། ཁོས་ཞེ་བོ་ཅིག་སྦྱངས་པ་རེད། ཅིག་ལྷ་རམས་པ་རེད། ཅིག་བཀའ་རམས་པ་རེད། ཁ་སང་དེ་རིང་དེ་འདྲ་ཡོད་པ་རེད་བ་ད། ལོ་དཔེར་ན་20་ལ་སློབ་སྦྱོང་བྱས་པ་རེད་ཟེར་བ་མང་པོ་ཅིག་ང་རྒྱལ་ཞེ་བོ་འདུག་ཟེར། དཔེ་ང་རྒྱལ་ཚ་བོ་འདུག་ཟེར། ཐོས་པ་སུ་ཆེ་ང་རྒྱལ་ཆེ། སྒོམ་པ་སུ་བཟང་ཟས་ནོར་གསོག་ཟེར། ད་སྒོམ་ཆེན་པ་རེད། རིའི་སྒང་ལ་བསྡད་ནས་ལོ་སྟོང་ནག་བསྡད་ད་ལོ་གསུམ་ཕྱོགས་གསུམ་མཚམས་ཞེ་བོ་བསྡམས་རེད་ཟེར། དེ་ཉིད་དེ་ཚོ་མང་པོ་ཅིག་དཔེ་ཅིག་ཅ་ལག་གསོག་འཇོག་བྱེད་ཡ་ལ་ཞེ་བོ་དགའ་བོ་འདུག་ཟེར། དབེན་པ་སུ་བསྟེན་འདུ་འཛི་མང་ཟེར། ད་འདི་བ་ཅིག་ཁོ་སྒོམ་ཆེན་པ་རེད། ལོ་དཔེར་ན་ད་ག་ནང་བཞིན་རིའི་སྒང་ལ་ལོ་5་10་15་20་ལ་སྔོན་མ་སྒོམ་བརྒྱབ་མྱོང་མཁན་རེད་ཟེར་བ་མང་པོ་ཅིག་ ད་ད་ལྟ་ནི་ད་ཞེ་བོ་ཅིག་པའི་གྲོང་དང་གྲོང་གསེབ་ལ་ཡོང་ཞེ་བོ་ཅིག་དེ་འདྲ་ཕ་སག་རྒྱབ་བསྡད་གི་འདུག་རང་ཡུལ་གང་སྤངས་ངོ་ཚ་མེད། ད་ཁོ་ཆེ་བ་ཞེ་བོ་ཡག་པོ་ཡོད་བ་རེད། ཕ་ཡུལ་སྤངས་བཞག་རེད། ཅིག་ནང་མི་བཟའ་ཚང་སྤངས་བཞག་རེད། པས་བྱ་བྲལ་བ་རེད་ཟེར་མཁན་དེ་ཚོ་མང་པོ་ཅིག་རྦད་དེ་ངོ་ཚ་ཁོ་རང་མི་འདུག་འོ་དེ་སོ་ཡོད། དེ་ཚོ་ཆོས་ལ་བྲེལ་བ་ཡིན། ད་ད་ལྟ་ཞུས་པ་ནང་བཞིན་དུ་ཆོས་ལ་བྲེལ་སོང་ཟེར་བ་དེ་ལས་སྡུག་པ་ཡོད་མ་རེད། དེ་ང་ཚོ་རེད་འདུག་བ། དཔེར་ན་1980་ཐམ་པ་དུ་བ་ང་ཚོ་ཕ་ཡུལ་ལ་བླ་མ་གཅིག་གི་སྐུ་པར་གཅིག་མིག་གིས་མཐོང་བ་ཡོད་མ་རེད། ད་བླ་མ་གཅིག་གི་ན་བཟའ་རེད་ཟེར་བ་ན་བཟའ་དེ་རང་ད་དཔེར་ན་ཅིག་གྲྭ་ཆས་གི་ཅིག་དུམ་བུ་འདྲ་བོ་ཡོད་མ་རེད། ད་བླ་མ་དེ་ཆ་ཚང་གི་ཅིག་སྐྱ་ཆས་དེ་འདྲ་གོན་ཡོད་རེད་བ། དེ་འདྲ་གི་ཅིག་རས་སྔོན་པོ་འདྲ་བོ་རས་དཀར་པོ་འདྲ་བོ། དེ་ནས་ད་ལྟ་ཅིག་དུག་ལོག་བར་ལ་ཅིག་སྲིན་བལ་འདྲ་བོ་ཡོད་རྒྱུ་དེ་འདྲ་ཅིག་དེ་འདྲ་ཅིག་ལ་དཔེ་ཞེ་བོ་རྩ་ཆེན་པོ་བརྩི་བ་ངས་འདི་དྲན་གི་འདུག་ད་དེའི་རྗེས་དེ་ལ་ད་དཔེ་ཅིག་ག་རེ་ཟེར། 89ནས་90་དུ་བ་ད་དཔེ་བླ་མ་དེ་ད་ན་བཟའ་ད་ཕ་བླ་མ་རང་མིག་གིས་མཐོང་བ་ཡོད། བླ་མས་ཆོས་གསུང་གི་ཡོད་རེད། ད་དང་པོ་བླ་མ་གི་སྐུ་པར་དེ་ཚོ་སྐུ་པར་ནག་པོ། ད་དེ་འདྲ་སྐུ་པར་ཚར་གཅིག་རག་ན་ད་ཞེ་བོ་རྩ་ཆེན་པོ་བརྩི་གི་རེད། ད་དེའི་རྗེས་སུ་སྐུ་པར་ཚོན་ཁྲ། སྐུ་པར་ག་ཚོད་དགོས་དགོས། ད་སྐུ་པར་སྟོང་ཕྲག་དཔེར་ན་ད་དེ་ད་དཔེར་ན་བླ་མ་གི་སྐུ་པར་གཅིག་གཏོང་ན་ཡ་མེད་རེད། ད་ཕར་སྤྲད་ན་དགོས་གི་མ་རེད། ཁ་སང་ད་རུང་མི་གཅིག་ལ་དཔེར་ན་གཅིག་བླ་མ་གཅིག་སྐུ་པར་གཅིག་སྤྲད་ན་དགོས་གི་མ་རེད། ཨོ་ང་དགོས་གི་མེད། ང་མང་པོ་ཡོད་ལབ་གི་འདུག་བ། དེ་རེད། ད་དེ་དེ་ལ་མཆོད་སྤྲོས་ཟེར་གི་ཡོད་རེད་ད། གཅིག་ང་ཚོ་གི་བླ་མ་ཆོས་གསུང་བ་དེ་ཚོ་གཅིག་ཡུ་ཊུབ་ཟེར་བ་འདྲ་བོ། གཅིག་ཧྥེ་སི་བུག་ཟེར་བ་འདྲ་བོ་འདྲ་མི་འདྲ་ནང་ནས་ལྟ་ཡ་ད་དེ་ཡ་མེད་རེད། ད་དེ་དེ་ཡོད་ཡོད་རེད། བླ་མ་དེ་དེ་གསུང་གི་རེད་ཟེར་བ་འདྲ་བོ། དེ་ལ་མཆོད་སྤྲོས་ཟེར་གི་ཡོད་རེད། ད་མཆོད་སྤྲོས། དེ་ཚོ་ཆོས་ལ་བྲེལ་བ་ཡིན། དེ་ཚོ་སྡུག་ལ་དགའ་བ་ཡིན། ཕ་རོལ་པོ་ཤི་བ་མཐོང་ཡང་ཟེར། ཕར་ཕྱོགས་ཀྱི་མི་དེ་ཤི་བ་དེ་མཐོང་ན་ཡང་། རང་ཉིད་འཆི་བ་མི་ཤེས་པའི་ལེ་ལོའི་དང་པོ་དེ་ལ་ཐུག་ཟེར་གསུངས་པ་རེད་ས། ད་དེ་རེད། འོ་ཡ། ད་ག་རེ་བྱས་ན་མ་བྱས་ན་ཐུག་ས་དེ་འཆི་བ་མི་རྟག་པ་ཟེར་བ་དེ་མ་བསྒོམས་པ་ལ་ཐུག་ཤག་ཟེར། ད་དེ་གསུངས་པ་རེད། ཕ་དམ་པ་གིས། འོ་ཡ། ད་དེ་ངའི་གནས་ཚུལ་རེད། ཕ་དམ་པ་ང་ཚོ་བོད་པ་ལ་མ་དགའ་ནས་གསུངས་པ་མ་རེད། ང་ཚོ་ནི་མིག་གིས་མཐོང་བ་དེ་རེད། ང་ཚོ་ཉམས་སུ་མྱོང་བ་དེ་རེད། ང་ཚོ་གི་ཉི་མ་རེ་རེ་རེ་གི་འཚོ་བ་དེ་དེ་རེད་ད། མི་རྟག་པ་དེ་མ་དྲན་པ་དེ་རེད་ད། འོ་དེ་བྱས་ཙང་ད་ག་ནང་བཞིན་ཡང་སང་ཉིན་གནངས་ཉིན་གི་གཟའ་ཉི་མ་བར་དུ་མི་རྟག་པ་དེ་ཅིག་སྒོམ་རོགས་གནང་རེད་བ། ཚང་མ་གི་མི་རྟག་པ་བསམ་བློ་བཏང་། སོ་སོ་གི་གཟུགས་པོ་མཐོང་ན་མི་རྟག་པ་བསམ་བློ་བཏང་། སོ་སོ་གི་ན་བཟའ། སོ་སོ་གི་དུག་ལོག་མཐོང་ན་མི་རྟག་པ་སྒོམ། སོ་སོ་ནང་མི་སྤུན་ཀྱག་ཨ་ནི་སོ་སོ་གི་ནང་མི་སྤུན་ཀྱག་དེ་ཚོ་མཐོང་ན་མི་རྟག་པ་སྒོམ། སོ་སོ་ཁ་ལག་ཟ་ཡ་དང་ཆུ་འཐུང་ཡ་དང་དེ་ཚོ་ཆ་ཚང་མི་རྟག་པ་སྒོམ། སོ་སོའི་ཁང་པ་དེ་མི་རྟག་པ་སྒོམ། ད་ནི་སོ་སོའི་ལག་པ་ལ་ཆུ་ཚོད་ཡོད་ན་ཆུ་ཚོད་རེ་རེ་མི་རྟག་པ་རེད་འདུག་བ། འོ་དེ་སྒོམ་དགོས་རེད་ད། སློབ་མ་སློབ་སྦྱོང་བྱ་མཁན་ཅིག་ན་སློབ་སྦྱོང་ལ་ཤུགས་རྒྱབ། ད་ང་ཚོ་དཔེར་ན་ཆོས་སྒྲུབ་མཁན་དེ་ཅིག་ཆོས་ལ་སློབ་གཉེར་བྱ་ནི་ད་ག་རང་ཤུགས་སྒྲུབ་དགོས་རེད་ད། མི་རྟག་པ་རེད། ད་ང་སང་ཉིན་ཡོད་མེད་ཧ་གོ་གི་མ་རེད་ཟེར་བ་ཡ། ང་དེ་རིང་ཧོབ་སྟེ་ཅིག་ཇ་འཐུང་གི་འཐུང་གི་ཁ་ལག་ཟ་གི་ཟ་གི་འདི་ནི་ཧོབ་སྟེ་འདི་འདྲ་དྲན་པ་ཐོན་ནི་ཤི་སྲིད་གི་རེད། འོ་དེ་བྱས་ཙང་ཅིག་མི་རྟག་པ་སྒོམ་པ་དེ་ཧ་ལས་པའི་གལ་ཆེན་པོ་རེད། མི་རྟག་པ་ག་ཚོད་སྒོམ་པ་ཡིན་ན་སེམས་པ་དེ་གུ་ཡངས་རུ་འགྲོ་གི་རེད། ད་མི་མང་པོ་ཅིག་གི་གོ་བ་རྦད་དེ་ལྡོག་ཕྱོགས་ནས་བླངས་ཏེ་ར། མིས་ཨན་ཌར་སི་ཊེན་ཌིང་། མི་རྟག་པ་སྒོམ་པ་ཡིན་ན་ད་ཅིག་ང་ཅིག་བཤད་ན་ཚ་བོ་འཇིགས་སྐྲག་འདྲ་བོ་དེ་མ་རེད། སེམས་པ་རྦད་དེ་ལྷོད་ལྷོད་ཆགས་ཡོང་གི་ཡོད། ད་ཆ་ག་སྐོ་གནས་ལུགས་དེ་རྟོགས་བཞག་རེད་བ། གནས་ལུགས་ངོ་མ་དེ་རྟོགས་བཞག་རེད། སྐར་མ་གཅིག་སྐད་ཅིག་སྐར་མ་རེ་རེ་གི་རེ་རེད་བ་ཡ། སྐད་ཅིག་སྐད་ཅིག་ལ་འགྱུར་འགྲོ་བ་དེ། སེམས་པ་ལྷོད་ལྷོད་རེད། དངོས་པོའི་གནས་ལུགས་མཐོང་བ་དེ། དངོས་པོའི་གནས་ལུགས་དེ་མ་མཐོང་བ་ཡིན་ཙང་ད་སེམས་པ་ཚ་གི་ཚ་གི་ཆགས་བསྡད་ཡོད་རེད། འོ་དེ་མ་རེད་བ། ང་ཚོ་གི་ཅིག་ཐོག་དང་པོ་དབྱིན་ཇི་སྦྱང་བའི་སྐབས་དུས་དེ་ལ་དཔེ་དབྱིན་ཇི་རྒྱབ་ཡ་ལ་ངོ་ཚ་བོ་ཡོད་བ། ད་མི་དེ་ཚོ་ང་ལ་དཔེར་ན་ཅིག་བཤད་ཡོང་ཅིག་འཕྱ་ལད་རྒྱག་ཡོང་། ངའི་དབྱིན་ཇི་དེ་སྒྲ་གདངས་ཡག་པོ་མེད། ངའི་དཔེར་ན་དབྱིན་ཇི་བརྡ་སྤྲོད་པ་གྷི་ར་མར་ཡག་པོ་མེད་ཟེར་ནས་ཅིག་འཚེར་སྣང་ཞེ་པོ་ཅིག་ཡོད་བ། དེ་རྗེས་མ་ཅིག་དབྱིན་ཇི་འདྲ་ཅིག་ཡར་རྒྱས་ཏོག་ཙམ་འགྲོ་བ་ཡིན་ན་ཅིག་ལྷོད་ལྷོད་འདྲ་ཆགས་ཡོང་གི་འདུག་བ། དེ་གཅིག་པ་རེད་ད། མི་རྟག་པ་མ་བསྒོམས་པ་ཡིན་ཙང་ང་ཚོ་ཅིག་སྐྲག་པ་ནས་ཅིག་ཚ་གི་ཚིག་ཡ་རེད་ད། མི་རྟག་པ་རྦད་དེ་རྒྱུད་ལ་སྐྱེས་སོང་བ་ཡིན་ན་རྦད་དེ་ལྷོད་ལྷོད་རེད་དེ། སེམས་པ་ལྷོད་ལྷོད་ཆགས་གུ་ཡངས་པོ་ཆགས་ཡོང་གི་ཡོད། འོ་ཡ། འོ་དེ་བྱས་ཙང་མི་རྟག་པ་བསྒོམ་པ་ལ་ད་ཕན་ཡོན་ད་ལྟ་གསུང་གི་འདུག་བ། སངས་རྒྱས་ཀྱིས་གསུངས་བཞག་རྒྱུ། དེ་འདི་ད་ག་རེ་ཟེར། མི་ལ་རས་པ་གིས་གསུངས་བཞག་རྒྱུ། དྭགས་པོ་རིན་པོ་ཆེས་གསུངས་བཞག་རྒྱུ། ཕ་དམ་པ་གིས་གསུངས་བཞག་ཡ། འོ་ད་དེ་འདྲ་ཧ་ལས་པ་དེ་འདྲ་འདུག་བ་ཡ། ང་ཚོ་གི་ཅིག་བློ་སོ་སོས་བཟོས་བཞག་རྒྱུ་མ་རེད། རྒྱ་གར་གི་པཎ་གྲུབ། ང་ཚོ་བོད་གངས་ཅན་གྱི་པཎ་གྲུབ་ཀྱིས་གསུངས་བཞག་རྒྱུ། ཁོ་རང་ཚོ་སོ་སོ་གི་ཉམས་མྱོང་སྒང་ནས་གསུངས་བཞག་རྒྱུ་རྐྱང་རྐྱང་རེད་མ་གཏོགས། ང་ཚོ་ད་ག་ཟིག་ཁ་སང་དེ་རིང་གི་ཅིག་རྩོམ་པ་པོ་ཡིན་ཟེར་ནས་ད་ག་ཟིག་གི་བྲིས་བཞག་རྒྱུ་མ་རེད། ཁོང་རྣམ་པ་སོ་སོ་གི་ཉམས་ལེན་བྱས་ནས་ཉམས་ལེན་དེ་མཐར་སྐྱེལ་མཁན་རྐྱང་རྐྱང་རེད་འདུག་བ། སངས་རྒྱས་བཅོམ་ལྡན་འདས་ཡིན་ན་ད་ག་རང་རེད། ཕ་དམ་པ་ཡིན་ན་ད་ག་རང་རེད། བོད་ལུང་པ་བྱས་པ་ཡིན་ན། མི་ལ་རས་པ་རེད། སྒམ་པོ་པ། མཆོག་ཏུ་གྱུར་པ། ཨོ་དེ་འདྲ་རྐྱང་གི་གསུངས་བཞག་རྒྱུ་རེད། གསུང་ལ་བྱིན་རླབས་ཆེན་པོ་རེད། ཨོ་དེ་བྱས་ཙང་ང་རང་གི་ད་ག་ཟིག་བཤད་ནི་ཁོང་རྣམ་པ་གི་གསུང་རང་ཕར་ཀློག་བཞག་ཡིན་ན་ཕན་ཡོན་ཆེན་པོ་རེད་བསམ་གི་འདུག་ཨོ་ཡ་དེ་ཐུགས་ལ་འཇགས་རོགས་གནང་། དེ་ནས་ཁྱེད་རྣམ་པ་བཀའ་འདྲི་གནང་ཡོད་ན་སྐར་མ་ཁ་ཤས་ལ་ང་ཚོ་དྲི་བ་དྲིས་ལན་འདྲ་ཅིག་དྲི་བ་དྲིས་ལན་མེད་ན་ང་ཚོ་སྐར་མ་1་ལ་སྒོམ་རྒྱག་དགོས། སྒོམ་དེ་དགོས། ད་འདི་སྒོམ་གསུང་གི་འདུག་བ། ང་ཚོ་སྐར་མ་1་ལ། ཐམས་ཅད་རེད་བ་ཡ། འདུས་བྱས་ཐམས་ཅད་ཕྱི་དང་ནང་གི་དངོས་པོ་ཐམས་ཅད་ནི་སོ་སོ་གི་གཟུགས་པོ་སོ་སོ་གི་སེམས་དེ་ནི་རི་ར་བ་ད་འདི་ཆ་ཚང་མི་རྟག་པ་ཡིན་ཟེར་ནས་ང་ཚོ་གི་ཅིག་སྐར་མ་1་ལ་སྒོམ་ཅིག་རྒྱག་དགོས། མི་རྟག་པ་ཅིག་སྒོམ་དགོས་རེད་བ། སོ་སོའི་མིག་དེ་བཙུམ་ན་འགྲིག་གི་འདུག་ཕར་བལྟས་ན་འགྲིག་གི་འདུག་མི་རྟག་པ་རེད་ཟེར་བསམ་བློ་དེ་ཅིག་བཏང་རོགས་གནང་། ཐུགས་བསམ་ཅིག་བཞེས། ད་དཔེར་ན་སོ་སོའི་སེམས་ནང་ལ་འདུས་བྱས་ཐམས་ཅད་མི་རྟག་པ་ཟེར་བ་དེ་ཚིག་དེ་སོ་སོའི་སེམས་ནང་ལ་སྐྱོར་ན་ཡང་འགྲིག་གི་ཡོད་རེད། གཙོ་ཆེ་ཤོས་དོན་ཚན་གསུམ་ཡོད་རེད། སོ་སོའི་སེམས་ལ་ནི་རྣམ་རྟོག་ག་རེ་སྐྱེ་བ་དེ་མི་རྟག་པ། སོ་སོའི་མིག་གིས་གཟུགས་ག་རེ་མཐོང་བ་དེ་མི་རྟག་པ། སོ་སོའི་ཨམ་ཅོག་གིས་སྒྲ་ག་རེ་ཐོས་པ་དེ་མི་རྟག་པ། དེ་གསུམ་དེ་དཔེ་གལ་ཆེན་པོ་ཡོད་རེད། ཨོ་ད་དེ་འདྲ་ཅིག་རེད། ད་ལྟ་ཞུ་བ་ནང་བཞིན་མིག་གིས་ག་རེ་མཐོང་བ་ཡིན་ན་མི་རྟག་པ་ཟེར་བའི་བསམ་བློ། ཨམ་ཅོག་གིས་སྒྲ་ག་རེ་ཐོས་ན་མི་རྟག་པ། སོ་སོའི་སེམས་ལ་ག་རེ་ཤར་ན་མི་རྟག་པ་ཟེར་བསམ་བློ་དེ་ཅིག་སྒོམ་བཞག་ན། ད་དོན་དག་མང་པོ་ཅིག་ཐག་ཆོད་འགྲོ་གི་རེད། ཨོ་དེ་ནས་ཐུགས་རྗེ་ཆེ་ཞུ་བ་ཡིན་དོ། ཁྱེད་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། དེ་ནས་ང་ཚོ་བསྔོ་བ་སྨོན་ལམ་ཅིག་རྒྱབ་རེད་བ། རྒྱས་བསྡུས་ཅིག་གནང་རོགས་གནང་། ང་མཉམ་དུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱེད་ཅིང་། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་འདྲེན་པར་ཤོག་ད་ང་ཚོ་དཔེར་ན་རྙིང་མ་གི་རིག་འཛིན་གཏེར་བདག་གླིང་པ་ཟེར་ནས་ཧ་ལས་པའི་བླ་མ་བསམ་གྱིས་མི་ཁྱབ་པ་ཞིག་བྱུང་བ་རེད། རྒྱལ་བ་སྐུ་ཕྲེང་ལྔ་པའི་ཁ་ཐུག་ཏུ་བ་རེད། ཁོང་གིས་གསུངས་བཞག་རྒྱུ་ད་ཡང་སྨོན་ལམ་ཅིག་ཡོད་པ་རེད། ཧ་ལས་པའི་ཕན་ཡོན་ཆེན་པོ་རེད། རྙིང་མ་ཆ་ཚང་གིས་འདི་འདོན་གི་རེད། འོ་དེ་ཅིག་རྒྱས་བསྡུས་གནང་རོགས་གནང་། ད་ལྟ་ངས་ཞུས་པ་ནང་བཞིན་དཔེར་ན་མིག་གིས་ག་རེ་མཐོང་བ། ཨམ་ཅོག་གིས་ག་རེ་ཐོས་པ། སེམས་ལ་ག་རེ་ཤར་བ་དེ་ཆ་ཚང་དཔེར་ན་མིག་གིས་ག་རེ་མཐོང་བ་དེ་ལྷ་གི་དཔེར་ན་ད་ལྷ་དང་ལྷ་མོ་ཡི་དམ་གྱི་ལྷ་ལ་བསྒོམ། ཨམ་ཅོག་གིས་སྒྲ་ག་རེ་ཐོས་པ་དེ་ཨ་ནི་གསང་སྔགས་ཀྱི་ད་ལྟ་ད་དཔེར་ན་གུ་རུ་རིན་པོ་ཆེའི་གཟུངས་སྔགས་ལྟ་བུ། མ་ཎི་ལྟ་བུ། ཨ་ནི་རྗེ་བཙུན་སྒྲོལ་མའི་གཟུངས་སྔགས་ལྟ་བུ་དེ་འདྲ་ལ་བསྒོམ། དེ་ནས་སེམས་ལ་རྣམ་རྟོག་ག་རེ་ཤར་བ་དེ་ང་ཚོ་སངས་རྒྱས་ཀྱི་ཐུགས་ད་ལྟ་ཆོས་སྐུ་ཟེར་བ་ཅིག་འདུག་བ། དེ་ཡིན་བསམ་པ་དེ་འདྲ་བསྒོམ་པ་དེ་རེད། སྣང་གྲགས་རིག་གསུམ། ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་ རོལ་བ་འཇམ་ལུས་ཤིང་། ཟབ་གསང་རྣལ་འབྱོར་ཆེན་པོའི་ཉམས་ལེན་ལ། དབྱེར་མེད་ཐུགས་ཀྱི་ཐིག་ལེ་རོ་གཅིག་ཤོག། ནི་ད་ང་ཚོ་བསྟན་པ་འཛིན་པའི་སྐྱེས་བུ་དམ་པ་རྣམས་བཤད་པའི་བསྟན་པ། བསྟན་པའི་སྦྱིན་བདག་རྣམས་མངའ་ཐང་རྒྱས་པ། སངས་རྒྱས་ཀྱི་བསྟན་པ་དར་བ་སྨོན་ལམ་རྒྱག། བསྟན་པའི་དཔལ་གྱུར། བླ་མའི་ཞབས་པད་བརྟན། བསྟན་འཛིན་སྐྱེས་བུ། ས་སྟེང་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག། མངའ་ཐང་འབྱོར་བ་རྒྱས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ཡང་བསྐྱར་སང་ཉིན་དེ་གཟའ་ཉི་མ་རྗེས་མ་བར་དུ་ཨ་ནི་མི་རྟག་པ་དེ་ཅིག་སྒོམ་རོགས་གནང་། ཐུགས་རྗེ་ཆེ། ལགས་སོ་ལགས་སོ།